This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ད་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3པའི་ཚེས་9དང་། ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་24རེས་གཟའ་མིག་དམར་གྱི་དགོང་དྲོའི་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་Brian Power ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཕྲན་ངག་དབང་ཆོས་འཕེལ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་ཁག་གཤམ་ལ་རིམ་པས་ངོ་སྤྲོད་ཞུ་གི་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་རང་བཞིན་ལྷན་སྐྱེས་ཀྱི་བསམ་བློའི་ནང་བྱམས་བརྩེའི་ཚོར་བ་ཡོད་པ་དེ་དག་གོང་མཐོར་གཏོང་རྒྱུའི་དུས་ལ་སླེབས་འདུག་པས། གནས་བབ་དེའི་ཐོག་ནས་བུད་མེད་ཚོས་དམིགས་བསལ་འགན་འཁྱེར་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་པའི་སྐོར་བཀའ་སྩལ་ཡོད་པ་དང་། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཁོང་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ་ཕྱི་ནང་དད་ལྡན་པ་ཚོར་ཆོས་འབྲེལ་གནང་བའི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་གནད་དོན་གླེང་མོལ་གྱི་ལེ་ཚན་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་འབྲེལ་ཡོད་གནས་ཚུལ་སྐོར་ཨ་མི་རི་ཀའི་ནུབ་ཕྱོགས་ཀ་ལི་ཧྥོར་ནི་ཡ་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་བསྟན་འཛིན་རྡོ་རྗེ་ལགས་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཚན་པའི་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་ཞིག་བཅས་གསར་འགྱུར་གྱི་རྗེས་སུ་རིམ་པས་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ད་རིང་གི་གསར་འགྱུར་ཁག་འཆི་མེད་ལགས་དང་ངག་དབང་ཆོས་འཕེལ་གཉིས་ཀྱིས་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མིའི་རང་བཞིན་ལྷན་སྐྱེས་ཀྱི་བསམ་བློའི་ནང་བྱམས་བརྩེའི་ཚོར་བ་ཡོད་པ་དེ་དག་གོང་མཐོར་གཏོང་རྒྱུའི་དུས་ལ་སླེབས་འདུག་པས། གནས་བབ་དེའི་ཐོག་ནས་བུད་མེད་ཚོས་དམིགས་བསལ་འགན་འཁྱེར་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད་པའི་སྐོར་བཀའ་སློབ་སྩལ་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཕྱི་ཚེས་24ཉིན་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕྲུལ་རིག་སྦྱོང་བརྡར་ལྟེ་གནས་ཁང་གི་དགེ་སློབ་རྣམས་དང་མང་ཚོགས་བཅས་ལ་བཀའ་སློབ་སྩལ་སྐབས། ༸གོང་ས་མཆོག་གི་ཐུགས་ཉེ་བ་ཨ་རི་ཤི་སྲིད་འཛིན་ལྕམ་མེ་རི་རོ་བིན་སན་མཆོག་གིས་གང་ཉིད་ལ་བུད་མེད་ཀྱི་ཐོབ་ཐང་རྩོད་མཁན་ཏཱ་ལའི་བླ་མ་ཞེས་གསུངས་མྱོང་ཡོད། དེ་རིང་དེ་འདྲ་འདྲ་པོ་ཞིག་ཆགས་སོང་། དེར་རྒྱུ་མཚན་ཡོད་པ་རེད། གང་ཡིན་བརྗོད་ན། ཚན་རིག་པས་ཚོད་ལྟའི་ལམ་ནས་བུད་མེད་ཀྱི་ལུས་པོའི་གྲུབ་ཆའི་སྟེང་ནས་གཞན་གྱི་སྡུག་བསྔལ་ལ་སྐྱེས་པ་ཚོ་ལས་མི་བཟོད་པའི་བློ་ཤུགས་ཆེ་བ་སྐྱེ་བཞིན་ཡོད་ཅིང་། དཔེར་ན་སྐྱེས་པ་དང་བུད་མེད་ཞེས་གློག་བརྙན་ལྟ་སྐབས་གློག་བརྙན་ནང་དཀའ་སྡུག་ཆེན་པོ་མྱོང་བཞིན་པའི་བརྙན་པར་མཐོང་དུས་བུད་མེད་ཀྱི་བསམ་བློའི་ནང་མི་བཟོད་པའི་བློ་ཤུགས་ཆེ་བ་སྐྱེ་བཞིན་ཡོད་པ་ནི་ལུས་ཀྱི་རྣམ་འགྱུར་ལས་ར་སྤྲོད་གསལ་པོ་བྱུང་ཡོད་པ་དང་། ལྷག་པར་ང་ཚོ་ཚང་མ་རང་གི་མ་ལས་སྐྱེས་པ་ཤ་སྟག་རེད། མའི་བྱམས་བརྩེའི་འོག་མ་ཡི་འོ་མ་འཐུང་ནས་འཚར་ལོངས་བྱུང་ཐུབ་ཡོད་པ་བཀའ་སྩལ་འདུག་ཅིང་། ད་དུང་༸གོང་ས་མཆོག་གིས་བཀའ་སློབ་སྩལ་བའི་ནང་། ཕུང་པོའི་གྲུབ་ཆའི་སྟེང་ནས་མིའི་ཀླད་པ་དེ་ངོ་མཚར་ཅན་ཞིག་ཡིན་པ་དང་། ད་ཆ་ཚན་རིག་པ་ཚོས་ཀྱང་མིའི་གཞི་རྩའི་ལྷན་སྐྱེས་རང་བཞིན་བྱམས་བརྩེ་ལྡན་པ་ཞིག་ཡིན་པ་ཤེས་རྟོགས་ཐུབ་ཡོད་ཅིང་། ང་ཚོའི་མི་ཚེ་ཐོག་མར་འགོ་བཙུགས་སྟངས་དེ་ཡང་བྱམས་བརྩེའི་འོག་ནས་འགོ་བཙུགས་པ་ཞིག་རེད་ལ། དེ་ནས་རིམ་བཞིན་འཚར་ལོངས་བྱེད་སྐབས་སུའང་གཞན་གྱི་བྱམས་བརྩེའི་འོག་ནས་འཚར་ལོངས་བྱེད་བཞིན་ཡོད་པས། ད་ཆ་ང་ཚོའི་མིའི་རང་བཞིན་ལྷན་སྐྱེས་ཀྱི་བསམ་བློའི་ནང་བྱམས་བརྩེའི་ཚོར་བ་ཡོད་པ་དེ་དག་གོང་མཐོར་གཏོང་རྒྱུའི་དུས་ལ་སླེབས་འདུག་པས། གནས་བབ་དེའི་ཐོག་ནས་བུད་མེད་ཚོས་དམིགས་བསལ་འགན་འཁྱེར་རྒྱུ་ཧ་ཅང་གལ་ཆེན་པོ་ཆགས་འདུག་ཅེས་བཀའ་སློབ་སྩལ་འདུག། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་དུས་སྟོན་ཐེངས་23པ་དེ་ད་རིང་མཇུག་བསྒྲིལ་ཡོད་པ་དང་། དུས་རྒྱུན་དུ་རྡ་རམ་ས་ལར་ཞོ་སྟོན་གྱི་ལྷ་མོའི་འཁྲབ་སྟོན་ལྟ་བར་ཡོང་མཁན་མང་ཆེ་བ་ལོ་ན་བགྲེས་སོང་ཡིན་པ་ལས་གཞོན་སྐྱེས་ལྟད་མོ་ལྟ་བར་ཡོང་མཁན་ཉུང་ཉུང་ཡིན་ཡང་། འདི་ལོར་ཞོ་སྟོན་སྐབས་གཞོན་སྐྱེས་མི་ཉུང་བ་ཞིག་སླེབས་ཡོད་པ་མ་ཟད། དོ་སྣང་དང་དགའ་མོས་ཡང་ཆེན་པོ་བྱས་ཡོད་འདུག། ཞོ་སྟོན་གྱི་ཉིན་དང་པར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་མུ་མཐུད་གནས་པ་ཡིན་ན་འཐབ་རྩོད་ཀྱི་ནུས་པ་ཆེ་རུ་འགྲོ་རྒྱུ་ཡིན་པ་དང་། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་བརླག་པ་ཡིན་ན་འཐབ་རྩོད་བྱ་རྒྱུའི་འདུ་ཤེས་ཤིག་ཡོང་ཐུབ་རྒྱུ་ཁག་པོ་ཡིན་སྐོར་གསུངས་ཡོད་འདུག། བོད་ཀྱི་ལྷ་མོའི་འཁྲབ་གཞུང་ནི་གྲུབ་ཆེན་ཐང་སྟོང་རྒྱལ་པོས་སྤྱི་ལོ་1385ལོར་ཙམ་ལ་གསར་གཏོད་མཛད་པ་ཞིག་ཡིན་པའི་ཐོག་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོའི་སྐབས་སུ་གླུ་གར་གྱི་རྣམ་པའི་ཐོག་ནས་རྩོམ་རིག་གི་སྒྲུང་གཏམ་ནང་དོན་དུ་བྱས་ནས་སྒྱུ་རྩལ་འཁྲབ་སྟོན་ཞིག་ཏུ་འཕེལ་རྒྱས་བྱུང་བ་ཞིག་ཡིན་ཅིང་། འཁྲབ་གཞུང་དེ་དག་ནི་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་ཟུང་དུ་འབྲེལ་བའི་རྣམ་ཐར་ལོ་རྒྱུས་དང་། རྣམ་ཐར་དེ་དག་གི་ཐོག་ནས་དགེ་སྡིག་གི་ལས་དང་ངོ་ཚ་ཁྲེལ་གཞུང་། མདོར་ན་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཀྱི་གནས་ལུགས་མང་པོ་ཞིག་གསལ་བར་བསྟན་པ་ཞིག་ཡིན་དུས། རྣམ་ཐར་དེ་དག་ལས་བོད་མི་རིགས་ཀྱི་བསམ་བློའི་འདུ་ཤེས་དང་། འཚོ་བའི་གནས་སྟངས་མང་པོ་ཞིག་མཚོན་པར་བྱས་ཡོད་པ་མ་ཚད། རྣམ་ཐར་དེ་དག་དུས་ད་ལྟ་ཡང་བོད་མི་རིགས་ཀྱི་འཚོ་བ་དང་ཁ་བྲལ་ཐབས་མེད་པ་དང་། བྲལ་ན་མི་རུང་བའི་རིག་གནས་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། བོད་ཀྱི་ལྷ་མོའི་འཁྲབ་གཞུང་ཡོངས་གྲགས་ཅན་ནི་གཟུགས་ཀྱི་ཉི་མ་དང་འགྲོ་བ་བཟང་མོ། རྒྱ་བཟའ་བལ་བཟའ། སྣང་ས་འོད་འབུམ། པདྨ་འོད་འབར། གཅུང་པོ་དོན་ཡོད་དོན་གྲུབ། ཆོས་རྒྱལ་དྲི་མེད་ཀུན་ལྡན། ཆོས་རྒྱལ་ནོར་བཟང་བཅས་ཡིན་པ་དང་། འདི་ལོའི་བོད་ཀྱི་ཞོ་སྟོན་དུས་སྟོན་ཐེངས་23པའི་ཐོག་བཙན་བྱོལ་བོད་མིའི་ཟློས་གར་ཁང་ནས་ལྷ་མོའི་ཚོགས་པ་12ཀྱིས་མཉམ་ཞུགས་གནང་ཡོད་འདུག། རྒྱ་ནག་གིས་ཉེ་བའི་ལོ་ངོ་ཁ་ཤས་ནང་དཔལ་འབྱོར་སྒྱུར་བཅོས་དང་ཕྱི་ཕྱོགས་སུ་སྒོ་མོ་ཕྱེ་བའི་ལམ་བུ་འཕེལ་རྒྱས་གཏོང་མཚམས་འཇོག་ཡོད་པ་ཨ་རིའི་དཔོན་རིགས་ནས་སེམས་འཚབ་གནང་གི་ཡོད་པ་རེད། ཧོང་ཀོང་དང་མེག་གོ་ནང་ཡོད་པའི་ཨ་རིའི་སྐུ་ཚབ་ལས་ཁང་གི་དཔོན་རིགས་ནས་དེ་རིང་གཟའ་མིག་དམར་ཉིན་ཧོང་ཀོང་ནང་ཡོད་པའི་ཕྱི་རྒྱལ་མི་སྣའི་མཐུན་ཚོགས་ཐོག་ལ་གཏམ་བཤད་སྤེལ་བའི་སྐབས། རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་འབྲེལ་ཡོད་སྒྲིག་གཞི་དང་རྒྱབ་འགལ་བྱས་ཚེ་དེས་ཨ་རིར་གནོད་ཚབས་ཤིག་ཡིན་ཞིང་། དེང་སྐབས་རྟགས་མཚན་ཁག་ནས་མཐོང་ཐུབ་རྒྱུར། འཛམ་གླིང་ནང་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཨང་གཉིས་པ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་གནས་སྟངས་ཕྱི་བཤོལ་བྱེད་ཀྱི་ཡོད་པའི་སྐོར་གསུངས་ཡོད་པ་རེད། ཨ་རི་དང་རྒྱ་ནག་དབར་ཨ་སྒོར་ས་ཡ་མང་པོའི་གནས་པའི་ཚོང་དོན་དངོས་ཟོག་ཐོག་སྒོ་ཁྲལ་འཕར་མ་རྒྱག་རྒྱུ་སོགས་ཀྱི་ཚོང་དོན་རྩོད་རྙོག་ཡོད་མུས་ཡིན་པར་བརྟེན། གོང་ཞུས་ཨ་རིའི་དཔོན་རིགས་ཀྱི་བཀའ་མོལ་དེས་ཡུལ་གྲུ་གཉིས་དབར་ཁྱོན་ཡོངས་ནས་ཚོང་དོན་དམག་འཁྲུག་འབྱུང་སྲིད་པ་མི་མང་པོས་སེམས་འཚབ་བྱེད་བཞིན་ཡོད་ཅིང་། ཨ་རིའི་ཧོང་ཀོང་དང་མེག་ཀོ་ཡི་སྐུ་ཚབ་དོན་གཅོད་ལས་ཁང་གི་དཔོན་རིགས་ཁོར་ཐུང་གིས་གཏམ་བཤད་སྤེལ་བའི་ནང་ད་དུང་། རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་འཛུལ་ཞུགས་བྱས་པའི་རྗེས། ཚོང་དོན་སྒྲིག་འཛུགས་ཀྱི་འབྲེལ་ཡོད་སྒྲིག་གཞི་ཁག་ཅིག་དང་རྒྱབ་འགལ་གྱི་ལས་དོན་སྤེལ་གྱི་ཡོད་པ་ཨ་རི་ཕྱོགས་སུ་མཐོང་ཚུལ་ཡོད་པ་དང་། དོན་དངོས་ཐོག་རྒྱ་ནག་གིས་ཉེ་བའི་ལོ་ངོ་ཁ་ཤས་ནང་དཔལ་འབྱོར་སྒྱུར་བཅོས་དང་ཕྱི་ཕྱོགས་སུ་སྒོ་མོ་ཕྱེ་བའི་ལམ་བུ་འཕེལ་རྒྱས་གཏོང་མཚམས་འཇོག་ཡོད་པ་མ་ཟད། འཕེལ་རྒྱས་ཀྱི་ལམ་བུ་ནས་ཕྱིར་བཤོལ་བྱེད་བཞིན་པའི་མཚོན་རྟགས་ཐོན་བཞིན་ཡོད་པ་དེ་ནི་སེམས་འཚབ་བྱེད་དགོས་པའི་གནད་དོན་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད་ཅེས་དང་། ད་དུང་ཨ་རིའི་དཔོན་རིགས་ཁོར་ཐུང་ནས། རྒྱ་ནག་གི་འགོ་ཁྲིད་འདས་པོ་ཏེང་ཞའོ་ཕིང་དང་སྲིད་བློན་ཟུར་པ་ཀྲུའུ་རུང་ཅིའི་སྐབས་ཀྱི་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཐོག་བསྔགས་བརྗོད་བྱ་འོས་པ་ཞིག་ཡིན་པ་དང་། ཡིན་ནའི་དེང་སྐབས་ཨ་རི་དང་རྒྱ་ནག་དབར་ཚོང་དོན་གྱི་རྩོད་རྙོག་ཇེ་ཆེར་འགྲོ་བཞིན་པ་དེས་མ་རྩ་འཛུགས་མཁན་ཚོར་སེམས་འཚབ་བཟོ་གཞི་ཞིག་ཡིན་པ་མ་ཟད། རྒྱལ་སྤྱིའི་ཚོང་དོན་འབྲེལ་ལམ་དང་མ་རྩ་འཛུགས་རྒྱུའི་འཆར་གཞི་བྱེད་མཁན་གྱི་རྒྱལ་སྤྱིའི་དཔོན་རིགས་ཚོའི་འཆར་འགོད་ཐག་གཅོད་ངེས་གཏན་མེད་པ་ཆགས་ཡོད་པའི་སྐོར་གསུངས་འདུག། གསར་འགྱུར་མུ་མཐུད་གསན་རོགས་གནང་། དེ་སྔ་ཌེན་མཱརཀ་གི་རྒྱལ་ས་ཀོ་པེན་ཧ་གེན་གྱི་ཉེན་རྟོག་པས་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ངོ་རྒོལ་བ་ཚོའི་ཐོག་ཚད་ལས་བརྒལ་བའི་དམ་དྲག་དང་དྲག་གནོན་བྱས་པ་དེ་དག་ནོར་འཁྲུལ་ཤོར་བ་ཞིག་ཡིན་པའི་ངོས་ལེན་བྱས་པ་དང་སྦྲགས། ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོར་གུན་གསབ་སྤྲོད་རྒྱུའི་ཁས་ལེན་ཡང་བྱས་ཡོད་འདུག། དེ་ཡང་འདི་ཚེས་18ཉིན་ཌེན་མཱརཀ་གི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཞིག་བོད་གནས་བསྐྱར་ཞིབ་ཀྱིས་ལུང་འདྲེན་བྱས་པའི་ནང་། དེ་སྔ་ཕྱི་ལོ་2012དང་13སོ་སོར་རྒྱ་ནག་གི་དཔོན་རིགས་ཁག་ཅིག་གིས་ཌེན་མཱརཀ་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་པར། རྒྱལ་ཁབ་དེའི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་བྱས་པའི་སྐབས། ཌེན་མཱརཀ་གི་ཉེན་རྟོག་པས་ངོ་རྒོལ་བ་རྣམས་རྒྱ་ནག་གི་དཔོན་རིགས་བསྐྱོད་སའི་ཉེ་འཁྲིས་སུ་མ་བཏང་བ་དང་། ངོ་རྒོལ་བ་ཚོའི་མདུན་དུ་འགྲུལ་སྐྱོད་སྣུམ་འཁོར་ཆེན་པོ་དེ་འདྲ་བཞག་ནས་མངོན་གསལ་མི་ཐེབས་པ་བཟོས་པ་མ་ཟད། ངོ་རྒོལ་བ་ཚོའི་ལག་ནས་བོད་ཀྱི་རྒྱལ་དར་དང་འཕྲེད་དར་སོགས་བཙན་འཕྲོག་བྱས་པའི་རྙོག་གླེང་ཞིག་བྱུང་བར་བརྟེན། ཉེ་ལམ། ཀོ་པན་ཧ་གན་གྲོང་ཁྱེར་གྱི་ཉེན་རྟོག་པའི་འགོ་ཁྲིད་ཨན་ཐོན་སི་ཡིས། མང་གཙོའི་རྒྱལ་ཁབ་ཞིག་ནང་ཉེན་རྟོག་པས་མང་ཚོགས་ཀྱི་སྨྲ་བརྗོད་དང་འདུ་འཛོམས་ཀྱི་གཞི་རྩའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ཀྱང་། ང་ཚོས་དེ་ལྟར་བྱས་མེད་ཅེས་བཤད་དེ། དེ་སྔའི་ནོར་འཁྲུལ་ངོས་ལེན་བྱས་པ་མ་ཟད། ངོ་རྒོལ་བ་ཚོར་ཌེན་མཱརཀ་གི་ཤོག་སྒོར་2000རེ་གུན་གསབ་སྤྲོད་རྒྱུའི་ཁས་ལེན་ཡང་བྱས་ཡོད་པ་དེར། ཌེན་མཱརཀ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཨན་ཌར་སི་ཧོའེ་མཱརཀ་ཨན་ཌར་སན་གྱིས་ཚོར་སྣང་ཇི་བྱུང་གི་དགོངས་ཚུལ་གསུངས་པའི་ནང་། ཉེན་རྟོག་པས་ཁོང་ཚོས་དེ་སྔ་མང་ཚོགས་ཀྱི་སྨྲ་བརྗོད་རང་དབང་རྡོག་རོལ་བཏང་བར་ངོས་ལེན་བྱས་པ་མ་ཟད། དངུལ་གྱི་གུན་གསབ་སྤྲོད་རྒྱུའི་ཁས་ལེན་བྱས་ཡོད་པ་དེར་དགའ་སྤྲོ་ཆེན་པོ་བྱུང་། དེ་ནི་ང་ཚོས་དགོས་འདུན་ག་རེ་བཏོན་པ་དེ་དག་ལ་གྲུབ་འབྲས་སོན་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་ཡོད་འདུག། ཐེ་ཝན་གྱིས་རྒྱ་ནག་གི་དྲག་པོའི་འཇིགས་སྐུལ་ལ་དམིགས་ནས་ད་ལོ་སྤྱི་ཟླ་དྲུག་པའི་ནང་ཧན་ཀོང་ཞེས་པའི་དམག་དོན་སྦྱོང་བརྡར་སྤེལ་འཆར་ཡོད་འདུག། ཐེ་ཝན་སྲུང་སྐྱོབ་ལས་ཁང་གི་མགྲིན་ཚབ་པས་དེ་རིང་གཟའ་མིག་དམར་ཉིན་ཐེ་ཝན་གྱིས་སྤྱི་ཟླ་6་པའི་ནང་ཐེ་ཝན་མཚོ་ཁུལ་དུ་སྐམ་མཚོ་མཁའ་གསུམ་གྱི་དམག་དཔུང་མཉམ་ཞུགས་ཀྱི་དམག་དོན་སྦྱོང་བརྡར་སྤེལ་རྒྱུའི་སྐོར་ཕྱིར་བསྒྲགས་བྱས་ཡོད་ཅིང་། དུས་ཡུན་ཉིན་གྲངས་5་འི་རིང་སྤེལ་འཆར་ཡོད་པའི་ཧང་ཀུང་ཞེས་འབོད་པའི་དམག་དོན་སྦྱོང་བརྡར་དེའི་ནང་། རྒྱ་ནག་དམག་དཔུང་གིས་ཐེ་ཝན་མཚོ་གླིང་དུ་མཁའ་ཐོག་དང་མཚོ་ཐོག་ནས་བཙན་འཛུལ་བྱ་སྲིད་པའི་དམིགས་ས་བཟུང་ནས་སྤེལ་རྒྱུ་མ་ཟད། ད་རེས་ཀྱི་དམག་དོན་སྦྱོང་བརྡར་དེའི་ནང་དམག་དཔུང་གཅིག་པུ་མིན་པར་གནམ་གྲུ་གཏོང་མཁན་མི་དགོས་པའི་མཁའ་འགྲུལ་གནམ་གྲུས་མཁའ་དབྱིངས་ནས་ས་ཐོག་དང་ས་ཐིག་དང་མཚོ་ཐོག་གི་ས་ཐིག་ལེན་ཡས་དང་། དེ་བཞིན་དམངས་ཁྲོད་ཀྱི་གློག་ཀླད་ཞབས་ཞུའི་ཚན་པས་ཁ་པར་སོགས་ཕན་ཚུན་འབྲེལ་མཐུད་གློག་ཀླད་ཞབས་ཞུ་སྤེལ་རྒྱུ་སོགས་དམངས་ཁྲོད་ཀྱི་ཚན་པ་ཁག་ཡང་དམག་དོན་སྦྱོང་བརྡར་ནང་མཉམ་ཞུགས་ཀྱིས་ཐེ་ཝན་གྱི་སྲུང་སྐྱོབ་ལས་དོན་དེ་བཞིན་དམག་དཔུང་གཅིག་པུ་མིན་པར་ཐེ་ཝན་མི་མང་ཚང་མར་འོས་འགན་ཡོད་པ་མཚོན་ཐབས་བྱ་རྒྱུ་ཡིན་པའི་སྐོར་ཐེ་ཝན་སྲུང་སྐྱོབ་ལས་ཁང་གི་མགྲིན་ཚབ་པས་གསུངས་འདུག། ཉི་མ་ཁ་ཤས་སྔོན་རྒྱ་ནག་གིས་ཐེ་ཝན་དང་ཉེ་བའི་རྒྱ་ནག་གི་མཚོ་རྒྱུད་དུ་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་བྱས་ཡོད་པ་དང་། རྒྱ་ནག་གི་དཔོན་རིགས་ནས་དམག་དོན་སྦྱོང་བརྡར་གྱི་དམིགས་ཡུལ་ནི་རྒྱ་ནག་གི་བདག་དབང་དང་མངའ་ཁོངས་གཅིག་གྱུར་གྱི་ཆེད་དང་། དེ་ནི་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་གནད་དོན་ཐག་གཅོད་བྱ་རྒྱུའི་ནང་གི་གལ་འགངས་ཆེ་བའི་གནད་དོན་ཞིག་ཡིན་ལུགས་བཤད་ཡོད་པ་རེད། ཐེ་ཝན་དེ་བཞིན་འདས་པའི་ལོ་ངོ་བཅུ་གྲངས་ཁ་ཤས་རིང་བདག་དབང་ཆ་ཚང་ཡོད་པའི་དམངས་གཙོའི་རྒྱལ་ཁབ་ཞིག་གི་རྣམ་པའི་ཐོག་གནས་མུས་ཡིན་ན་ཡང་། རྒྱ་ནག་གཞུང་གིས་ཐེ་ཝན་དེ་བཞིན་རྒྱ་ནག་གི་ཞིང་ཆེན་ཞིག་ཡིན་ལུགས་བཤད་ནས། རྒྱ་ནག་གི་ཁ་བྲལ་ཐབས་མེད་པའི་མངའ་ཁུལ་དུ་བརྩི་བཞིན་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2016་ལོར་ཐེ་ཝན་གྱི་སྲིད་འཛིན་འོས་འདེམས་ནང་དམངས་གཙོ་ཡར་ཐོན་ཚོགས་པའི་འོས་མི་ལྕམ་ཚའེ་ཡིན་ཝེན་ལ་རྒྱལ་ཁ་ཐོབ་རྗེས། ཐེ་ཝན་གྱི་སྲིད་འཛིན་དུ་འོས་འདེམས་བྱུང་བའི་རྗེས། ཐེ་ཝན་དང་རྒྱ་ནག་དབར་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ནས། རྒྱ་ནག་གིས་ཐེ་ཝན་ལ་ཞི་དྲག་གཉིས་ཀྱི་ཐོག་ནས་འཇིགས་སྐུལ་བྱེད་མུས་ཡིན་པ་རེད། ཉིན་ཤས་རྗེས་ལྷོ་བྱང་ཀོ་རི་ཡ་རྣམ་གཉིས་ཀྱིས་རྒྱལ་ཁབ་དེ་གཉིས་ཀྱི་བར་དུ་ཡོད་པའི་པན་མུན་ཇོམ་ས་གནས་སུ་མཇལ་འཕྲད་གྲོས་མོལ་གནང་རྒྱུ་ཡིན་པའི་སྐབས། ཕྱོགས་གཉིས་དབར་གྱི་འཁོན་འཁྲུག་མཚམས་འཇོག་དང་། དམིགས་བསལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་དང་འབྲེལ་བའི་དཀའ་རྙོག་ཞི་ཐབས་སུ་བཟང་ཕྱོགས་ཀྱི་གྲུབ་འབྲས་ཤིག་སོན་པའི་རེ་བ་ཆེན་པོ་བྱེད་བཞིན་ཡོད་འདུག། དེ་ཡང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་འདི་ཚེས་27་ཉིན་པན་མུན་ཇོམ་ཞེས་རྒྱལ་ཁབ་གཉིས་ཀྱི་བར་དཀྱིལ་དུ་ཡོད་པའི་ལྷོ་ཀོ་རི་ཡའི་གྲོང་གསེབ་དེའི་ནང་མཇལ་འཕྲད་གནང་གི་ཡོད་པ་དེ་ནི། དེ་སྔ་མི་ལོ་65འི་གོང་ཕྱོགས་གཉིས་བར་དམག་འཐབ་བྱུང་བ་ནས་བཟུང་ད་བར་བྱང་ཀོ་རི་ཡའི་འགོ་ཁྲིད་ཞིག་གིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་གོམ་པ་སྤོས་པ་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། དེ་སྔ་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་བར་མཇལ་འཕྲད་ཐེངས་གཉིས་བྱུང་བ་རྣམས་བྱང་ཀོ་རི་ཡའི་རྒྱལ་ས་ཕེང་ཡོང་དུ་གནང་ཡོད་པ་རེད། གནས་ཚུལ་ནང་གསལ་བར་བྱས་ན། ཐེངས་འདིའི་མཇལ་འཕྲད་སྐབས་བྱང་ཀོ་རི་ཡའི་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་དང་འབྲེལ་བའི་རྙོག་གླེང་དེ་དག་བཀའ་བསྡུར་བྱ་རྒྱུའི་གནད་དོན་གཙོ་བོ་ཆགས་རྒྱུ་ཡིན་པ་མ་ཟད། ཐེངས་འདིའི་མཇལ་འཕྲད་ཐོག་གི་གྲུབ་འབྲས་བཟང་ངན་ལ་གཞིགས་པའི་འབྱུང་འགྱུར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་མཇལ་འཕྲད་གནང་འཆར་ཡོད་པ་དེ་དག་ལ་གྲུབ་འབྲས་ག་འདྲ་ཞིག་ཡོང་མིན་ཚོད་དཔག་བྱེད་ཐུབ་པ་ཞིག་ཡོང་རྒྱུ་ཡིན་པ་གནད་དོན་ཉམས་ཞིབ་པ་ཚོས་དགོངས་ཚུལ་གསུང་གི་ཡོད་འདུག་ཅིང་། ཡང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དབུ་ཁྲིད་རྣམ་གཉིས་མཇལ་འཕྲད་གནང་འཆར་ཡོད་པའི་སྔ་ནུབ་ཏུ། བྱང་ཀོ་རི་ཡས་རྒྱལ་ཁབ་དེའི་ནང་རྡུལ་ཕྲན་དང་མེ་ཤུགས་འཕུར་མདེལ་གྱི་ཚོད་ལྟ་མཚམས་འཇོག་བྱ་རྒྱུའི་གསལ་བསྒྲགས་བྱས་པ་དེ་ནི། དབུ་ཁྲིད་རྣམ་གཉིས་ཀྱིས་མཇལ་འཕྲད་གནང་རྒྱུའི་གོང་དུ་ཁོར་ཡུག་བཟང་པོ་ཞིག་བསྐྲུན་རྒྱུའི་ཆེད་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་དེར་དགའ་བསུའི་གསུང་འཕྲིན་ཞིག་གནང་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་རྒྱང་སྲིང་ཞུ་གི་ཡོད། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་སྐྱབས་རྗེ་མགར་ཆེན་རིན་པོ་ཆེ་མཆོག་གིས་ཨ་རིའི་རྒྱལ་སའི་མངའ་ཁུལ་དུ་ཁོང་གི་འཁྲུངས་སྐར་སྲུང་བརྩི་དང་འབྲེལ་ཕྱི་ནང་དད་ལྡན་པ་ཚོར་ཆོས་འབྲེལ་གནང་བའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་སྙན་སྒྲོན་ཞུ་གནང་གི་རེད། ཆོས་ཀྱི་ཐམས་ཅད་ལ་ཕ་མ་མ་བྱས་པ་ཅིག་ཀྱང་མེད་པ་དེ་ཧ་གོ་ནས་དེ་ལྟར་ནས་ཁོ་རང་ལ་བལྟ། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འབྲི་གུང་བཀའ་བརྒྱུད་ཀྱི་བླ་མ་མགར་ཆེན་རིན་པོ་ཆེ་མཆོག་གིས་གཟའ་འཁོར་གསུམ་རིང་ལ་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཆོས་འབྲེལ་དབུ་འཛུགས་དང་འབྲེལ། བོད་མི་ཚོའི་ངོས་ནས་གཙོ་བོ་ལས་རྒྱུ་འབྲས་ལ་བརྩི་སྲུང་དགོས་པའི་ལམ་སྟོན་གནང་སོང་། དེ་ཡང་ཨ་མི་རི་ཀའི་རྒྱལ་ས་མངའ་ཁུལ་ཝར་ཇི་ནི་ཡའི་ས་གནས་སུ་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ནས་གོ་སྒྲིག་དང་། ཕྱི་ནང་དད་ལྡན་པ་ཚོའི་རེ་འདུན་ལྟར་ཕྱི་ཚེས་13་ནས་དབུ་འཛུགས་ཀྱིས་ཕྱི་ཚེས་29་བར་དུ་གཟའ་མཇུག་ནམ་མཁའི་ལ་མི་ལ་རས་པའི་སྒོམ་སྒྲུབ་དང་གསུང་མགུར་བཀའ་དབང་ཙམ་དུ་མ་ཟད། རྡོ་རྗེ་ཕག་མོའི་དབང་དང་འབྲི་གུང་བཀའ་བརྒྱུད་པའི་འཕོ་ལུང་། དེ་ནས་འཁོར་ལོ་བདེ་མཆོག་གི་དབང་སོགས་གནང་རྒྱུའི་མཛད་རིམ་ཡོད་པ་ལྟར། ཕྱི་ཚེས་14་ཉིན་ཆོས་ཚོགས་སུ་མགར་ཆེན་རིན་པོ་ཆེ་མཆོག་དགུང་གྲངས་82་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུས་ཤིང་། སྐབས་དེར་ཆོས་འབྲེལ་དབུ་འཛུགས་མ་གནང་གོང་ལ། ས་གནས་ཀྱི་གཟའ་མཇུག་སློབ་གྲྭའི་བོད་ཕྲུག་དང་ཝི་ཡེ་ཊི་ནམ་མིས་དང་རྒྱ་རིགས་སོགས་མི་རིགས་སྣ་འཛོམས་ཀྱི་བྱིས་པ་ཚོས་བྱམས་པ་དང་སྙིང་རྗེའི་བརྡ་ལན་གསལ་བའི་གཏམ་བརྗོད་འཁྲབ་སྟོན་གནང་སོང་བར། དད་ལྡན་བླ་སློབ་ཡོངས་ནས་དགའ་ཚོར་གནང་སོང་། Hey, what kind of fruit is this? It's a mango, sire. Here, try it. See what it tastes like. སྐབས་དེར་གངས་ཅན་རིན་པོ་ཆེ་མཆོག་ནས་ཕྱི་ནང་གི་སློབ་མ་200་ཙམ་ཞིག་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་དང་བྱམས་པ་དང་བརྩེ་བ་ནི་བདེ་སྐྱིད་ཀྱི་འབྱུང་རྩ་ཡིན་པ། དེ་འདྲའི་ལམ་ལ་འགྲོ་བ་ལ་བླ་མ་ཡང་དག་བསྟེན་རྒྱུ་ནི་སྨན་འདྲ་བ་ཞིག་ཡིན་ལུགས་སོགས་བཀའ་གནང་སོང་། ངའི་ཕྱོགས་ལ་ཐར་པ་ལམ་གྱི་ཐར་པ་ལམ་ལ་ཞེས་པ་ཐར་ཐར་ཐར་ལ་ཐོབ་ཐར་ཚུལ་བཟང་སྐྱེ་ལ་ཐོབ། དེ་དང་ཕྱོགས་མཚུངས་གངས་ཅན་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྟེ། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་རང་མི་རིགས་ཀྱི་སྐད་ཡིག་རིག་གཞུང་བཅས་པ་མི་ཉམས་རྒྱུན་འཛིན་དགོས་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་སོགས་བཀའ་སློབ་གནང་སོང་། ཆོས་དང་རིག་གཞུང་གང་ཐུབ་དགེ་རྒན་ཐམས་ཅད་རྩ་ཆེན་པོ་ཡིན་བསམ། དེ་ལ་ཡང་བསམ་བློ་གཏོང་དགོས་ཡོད་རེད། གཙོ་བོ་བདག་པོ་བསམ་བློ་གཏོང་དགོས་ཡོད་ཀྱང་རང་གི་ཕ་མར་གུས་བཀུར། རྒན་ལ་གུས་བཀུར། རྒྱལ་ཁབ་ལ་བརྩི་བཀུར། རྒྱལ་ཁྲིམས་ལ་བརྩི་སྲུང་། ག་བ་སོང་ན་ཨོ། ད་ང་ཚོ་བོད་འདི་ལ་ལས་རྒྱུ་འབྲས་བདག་པོ་རེད་དེ་ཚང་མས་ཡིད་ཆེས་ཡོད་པ། དེ་ལ་རང་གི་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་རྒྱག་སྐད་དང་ཡི་གེ་རིག་གཞུང་ལ་སོགས་པ་བདག་པོ་ཡག་ཡོད་ཀྱང་དེ་ལ་བརྟེན་ནས་དེ་ནི་ང་ཚོ་དངོས་གནས་དེ་ལ་རིག་གཞུང་གི་རྩ་བ་དེ་ནི་ཕུན་སུམ་ཚོགས་པ་དེ་ལྷག་པར་དུ་དེ་ནི་བོད་ཡིག་འདི་གཙོ་བོ་ཆེན་པོ་རེད། བོད་པའི་སྐད་དང་ཡི་གེ་ལ་བརྟེན་ནས་དེ་ནི་འཛམ་བུ་གླིང་གི་ད་ལྟ་ང་ཚོ་བོད་ཅེས་པ་དེ་ད་མིང་དང་ཧ་གོ་ཐུབ་ཀྱི་རེད། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དྲིན་ལ་བརྟེན་ནས་དེ་མིན་བོད་ཀྱི་མིང་རྩ་མེད་ལ་བཏང་ཚར་རེད། ཡིན་ནའང་ད་ལྟ་རྒྱལ་བ་ཐམས་ཅད་མཁྱེན་པ་གིས་འཛམ་བུ་གླིང་ལ་བོད་དེ་འཛམ་བུ་གླིང་ས་སྒང་དེ་ན་གོ་ཐུབ་པ་འདི་བཀའ་དྲིན་འདི་རྗེས་སུ་འཛིན་ནས་ང་ཚོ་གི་ད་འདི་རང་རང་གིས་ཟིན་ཐུབ་དགོས་རེད། དེ་གལ་ཆེན་པོ་ཡོད་རེད། དེ་ཚང་མ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡང་ཆོས་འབྲེལ་དེ་དང་བསྟུན་ནས་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་ཀྱིས། ད་རེས་ཀྱི་ཆོས་འབྲེལ་སྐོར་ངོ་སྤྲོད་གནང་བ་དང་མཉམ་དུ། གངས་ཅན་རིན་པོ་ཆེ་མཆོག་ནས་དེ་སྔ་བོད་ནང་དུ་ལོ་ངོ་20འི་རིང་ལ་བཙོན་དུ་བཞུགས་པའི་སྐབས། བཙོན་དུས་དེ་བཞིན་ཆོས་ཀྱི་བྱ་བ་རླབས་ཆེན་ཞིག་ཏུ་ཇི་ལྟར་གྱུར་མིན་སྐོར་སོགས་ངོ་སྤྲོད་གནང་སོང་། གངས་ཅན་རིན་པོ་ཆེ་ད་ལོ་20་ཙམ་གྱི་བཙོན་ཁང་ལ་བཞུགས་རེད། ཨ་ནི་ལོ་20་ཙམ་གྱི་བཙོན་ཁང་ལ་བཞུགས་པའི་གནས་སྐབས་ལ་ད་རྐྱེན་ཡག་པོ་བཅས་ཀྱི་ཐོག་ནས། གང་ལྟར་ཁོང་གི་བླ་མ་དགེ་བའི་བཤེས་གཉེན་དེ་ནི་མཁན་པོ་མུན་སེལ་ལབ་ནས་ད་དཔེ་ཉམས་ལེན་ཞུ་ཡོང་མཁན་གྱི་ཨ་ནི་ད་བླ་མ་དེ་འདྲའི་ཅིག་མཇལ། བཙོན་ཁང་གི་ནང་ལོགས་ནས་ཨ་ནི་གསང་བ་གི་ཐོག་ནས་ད་ཁོང་གི་འདི་ནས་གདམས་ངག་མང་པོ་ཅིག་ཚུར་གསན། ཨ་ནི་དེ་གདམས་ངག་དེ་མགར་ཆེན་རིན་པོ་ཆེ་གིས་ད་བཙོན་ཁང་གི་ནང་ལོགས་ལ་ཉམས་ལེན་གནང་ནས་བཞུགས་དེ་དེ་ཨ་ནི་ག་རེ་ཟེར་ན་བཙོན་ཁང་དུ་ལོ་20་ནང་ལ་ད་བཞུགས་བསྡད་པ་དེ་གང་ལྟར་མཚམས་ནས་ལོ་20་ལ་བཞུགས་པ་ནང་བཞིན་གྱི་དེ་ནི་ཉམས་ལེན་གནང་ཐུབ། དེ་ཚོ་སྐབས་སུ་དེ་ནི་ཅིག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་ནས་གནང་ཡོད། རྣམ་པ་ཚོས་ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ལས་རིམ་ཁག་གསན་བཞིན་པ་རེད། དེ་ནས་གནད་དོན་གླེང་མོལ་གྱི་ལེ་ཚན་ནང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་དང་སྟབས་བསྟུན་པའི་འབྲེལ་ཡོད་གནས་ཚུལ་སྐོར་ཨ་མི་རི་ཀའི་ནུབ་ཕྱོགས་ཀ་ལི་ཧྥོར་ནི་ཡ་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་ཚན་པའི་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་དང་ལྷན་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གླེང་མོལ་ཞུས་པ་དེ་གསན་རོགས་གནང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ལོས་ཨན་ཇེ་ལིས་ནས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་སློབ་ཕྲུག་བོད་རང་བཙན་ཚོགས་པའི་རྒྱ་གར་ཚན་པའི་ངེས་སྟོན་པ་བསྟན་འཛིན་ཚེ་ལྷ་ལགས་རྣམ་པ་གཉིས་ད་རེས་ང་ཚོའི་སྐུ་མགྲོན་ལ་ཡ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་ཡ་དང་པོ་དེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ངས་བཀའ་འདྲི་ཞུ་ཡ་དེ་རིང་མིན་ད་རྒྱ་གར་ནང་ལོགས་ལ་ཡ་ཨ་ནི་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ཕྱི་ཟླ་4་པའི་ཚེས་པ་25་ཉིན་མོ་དེ་ལ་ཡ་ཨ་ནི་གཅིག་གི་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ད་ལས་འགུལ་དེ་འདྲ་གནང་ཡག་གི་རིམ་པ་བང་སྒྲིག་གནང་ཤག་ད་ག་ནང་བཞིན་ཉེ་ལམ་རང་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཡ། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་ཐོག་མར་དབུ་བརྙེས་ནས་ལོ་20་འཁོར་བའི་དུས་དྲན་དང་སྟབས་བསྟུན་གནང་བྱས་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱི་ངོས་ནས་ཨ་ནི་ཅིག་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ད་ལྟའི་གནས་སྟངས་སྐོར་ལ་ཡ་ཨ་ནི་བརྒྱུད་བསྒྲགས་དང་ངོ་སྤྲོད་གནང་བ་ཙམ་དུ་མ་ཟད་རྒྱ་ནག་གཞུང་ལ་ཡ་འབོད་སྐུལ་གནང་བ་དེ་འདྲ་བྱུང་ཡོད་རེད། བྱེད་དུས་ཙམ་པ་དང་པོ་ཐོག་མར་དེ་ལ་ཡ་ཨ་ནི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ལ་ཡ་ད་ལྟའི་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་འདིའི་ཐོག་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་མི་རི་ཀའི་ངོས་ནས་ཐུགས་སྣང་གནང་བ་ནང་བཞིན་ཅིག་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་ཅིག་ཐུགས་སྣང་དང་ཨ་ནི་ཆུང་སྲིད་རིན་པོ་ཆེ་གི་འཁྲུངས་སྐར་ལ་ཡ་ཅིག་ལྟ་ཕྱོགས་འདྲ་པོ་དེ་ཚོ་མི་མང་ཚོས་ཀྱིས་ག་འདྲ་འདྲ་པོ་ཅིག་ཡོད་ན་ལོ། ལགས་རེད་ད། ཁ་སང་ཏ་རིག་18་ཉིན་མོ་དེ་ལ་ཡ་ང་ཚོ་ཕ་གིའི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཨ་ནི་ཁྲིམས་འཆར་98་ལོ་ལ་བཏོན་ནས་ལོ་20་འཁོར་བའི་དུས་དྲན་དང་ད་ག་ནང་བཞིན་ང་ཚོའི་ལྷན་ཚོགས་ལོ་20་འཁོར་བའི་དུས་དྲན་སྐབས་ལ་ཡ་ད་ང་རང་ཚོ་ཕ་གིར་ཕེབས་བྱས་ག་རེ་ཟེར་དགོས་རེད། པར་ལེན་དང་ད་ག་འདི་ག་ལེ་གནང་རོགས་པ་ལགས་སོ། ང་རང་ཚོ་གསུངས་པ་ནང་བཞིན་རེད། ད་ཕ་གིའི་བསམ་བློའི་རང་དབང་མེད་པའི་བཙོན་པ། Prisoners of Conscience ཟེར་གི་འདུག་ད་འདི་ཨ་མི་རི་ཀའི་ཡིན་ན་ང་ཚོ་གནད་འགག་ཞེ་པོ་ཅིག་བྱས། ན་ནིང་སྤྱི་ཟླ་4་པའི་ཚེས་6་ཉིན་མོ་དེ་ལ་ཡ་ཨ་རིའི་གི་ད་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡ་ང་ཚོའི་ལས་འཆར་གསར་པ་ཞིག་སྤེལ་བ་རེད། ད་དེ་སྤེལ་དགོས་ཡ་དེ་གཙོ་བོ་2016་ལོ་ལ་ཡ་ཨ་ནི་ད་ལྟ་ག་རེ་ཞུ་དགོས་རེད། ཕ་གིར་ཡང་ཁྲིམས་འཆར་གསར་པ་ཞིག་བཏོན་བྱས་དེའི་འོག་ནས་བྱེད་དགོས་ཡ་ཆགས་ཙང་ད་ད་ལྟ་ཆེས་ཨ་ནི་ག་རེ་ཞུ་དགོས་རེད། བློ་འཚབ་ཅན་གྱི་ཨ་ནི་ཆོས་དད་རང་དབང་ལ་ཡ་དོ་ཕོག་བཏང་མཁན་རྒྱལ་ཁབ་བྱས་ད་རྒྱ་ནག་ཅིག་རེད་བ་ལོ། འདི་འདྲའི་ནང་ནས་ང་ཚོ་འགན་འཛིན་མི་རེ་ངོ་རེ་ནས་སོ་སོ་སོ་གི་ད་དམིགས་བསལ་གཅེས་སྐྱོང་ཞུ་ཡ་གི་ཨིན་ཇི་ཚིག་ལ་ཞུ་ཨེ་ཌོབ་ཟེར་གི་འདུག་བྱས་ཨ་ནི་བསམ་བློའི་རང་དབང་མེད་བཙོན་པ་ཁྲག་ཁྲིག་འདི་ཞུས་པ་རེད། བདམས་པ་རེད། ད་ང་ག་སོ་གར་བོད་ནང་ལ་ཡ་ད་ང་ཚོ་མང་པོ་ཞེ་པོ་ཞིག་ཡོད་རེད་བ། ད་ཡིན་ནའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གཙོ་ཆགས་ཏེ་འདི་ཞུས་པ་རེད། འདིའི་ཐོག་ལ་ངས་ལས་འགུལ་ད་ལོ་གཅིག་ལྷག་ཙམ་རབ་དང་རིམ་པ་མང་པོ་སྤེལ་བ་རེད་ལ་རེད་བ། བྱས་ཙང་ད་ཨ་རིའི་ནང་ལ་ཡ་འདིའི་ཐོག་ལ་གནད་དོན་ད་དེ་ག་ལ་ག་ཚོད་ཤེས་དགོས་རེད། ད་ཡིན་ན་ངས་ཧ་གོ་བ་བྱས་པ་ཡིན་ན་ད་ལྟ་ད་ནི་ཡུ་རོབ་ནང་ལ་ཡིན་ནའི་རེད། འདི་ལས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་ད་ག་རེ་ཟེར་དགོས་རེད། ད་གནས་བབ་སྐོར་ལ་ཡ་ཞེ་དྲག་སེམས་འཚབ་བྱས་རྗེས་ད་ལས་འགུལ་ད་ག་ལ་གང་འཚམ་དུ་སྤེལ་གནང་དགོས་ལ་རོ། བྱས་ཙང་ད་མི་མང་གི་ངོས་ནས་མཁྱེན་བསྡད་མཁན་དེ་གས་ཞེ་དྲག་གི་བློ་འཚབ་ཆེན་པོ་བྱས་རྗེས་འདིའི་ཐོག་ལ་ཡ་ད་ཅིག་བསམ་ཚུལ་རེ་མ་གསུངས་ཡག་པོ་གསུང་གི་འདུག་ཨ། ད་མ་མཁྱེན་པ་མང་པོ་ཞེ་པོ་ཞིག་ཡོད་རེད་བསམ་དྲན་གྱི་འདུག་ལ་རོ། གནད་འགག་དེ་ག་རེ་ཡིན་མིན་ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཡིན་པ་ཡིན་ན་བསམ་བློའི་རང་དབང་མེད་པའི་བཙོན་པ་སྤྱི་བཏང་ཞིག་མ་རེད་པ་ལ་རོ། ང་ཚོ་བོད་པའི་གི་ད་པའི་ཆོས་ཀྱི་དབུ་ཁྲིད་ཨ་ནི་ག་རེ་ཟེར་དགོས་རེད། ཞེ་དྲག་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འདི་གནད་དོན་གལ་ཆེན་པོ་གཅིག་ག་རེ་ཆགས་པ་ཟེར་ན་རྒྱ་ནག་གཞུང་གིས་བོད་ནང་ལ་ཡ་ཆོས་དད་རང་དབང་བཀག་སྡོམ་ཞེ་པོ་བྱས་པའི་ནང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཡང་སྲིད་ཕེབས་ཕྱོགས་སྐོར་ལ་རོ། བླ་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་རེད། པཎ་ཆེན་རིན་པོ་ཆེ་ལ་སོགས་པ་གིས་ཨ་ནི་བླ་མའི་ཡང་སྲིད་ཕེབས་ཐོག་ལ་ཡིན་ནའི་ཁོ་རང་ཚོ་གིས་ཞེ་པོ་ཅིག་གི་དམ་དྲག་བྱས་ནས་ཨ་ནི་ཁོ་རང་ཚོ་གི་དམར་པོའི་གི་བསམ་བློ་སྒྲུབ་ཡ་ཆེད་དུ་འདེམས་སྒྲུག་བྱས་འདི་འདྲ་བྱེད་ཀྱི་ཡོད་རེད་བ། འདིའི་གནད་དོན་གྱི་འོག་ནས་ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ངོས་བཞེས་གནང་བ་འདི་གར་སོང་ཆ་མེད་དང་ཁོ་རང་ཚོ་གི་ཡང་ཅིག་ག་རེ་ཟེར་དགོས་རེད། ཟངས་བུམ་སྤྲུལ་སྐུ་ཡིན་ནའི་རེད། ག་རེ་སྤྲུལ་སྐུ་སྤྲུལ་སྐུ་བྱས་དེ་གའི་ག་རེ་ཟེར་ད་མ་བིན་ཆགས་པ་རེད་བ། ད་དྲང་པོ་ཞུས་མིན་ན་བྱས་བྱས་ཨ་ནི་ག་རེ་ཟེར་པཎ་ཆེན་ཅིག་བདམས་པ་རེད་བ། ད་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཡོད་རེད་བསམ་དྲན་འདུག་ད་ད་ལྟ་དེ་ནས་ཕལ་ཆེར་རྒྱ་གར་ནས་བསྟན་འཛིན་ཚེ་ལྷ་ལགས་ལ་འདིའི་ཐོག་ལ་མང་པོ་གསུང་ཡ་ཡོད་རེད་བསམ་དྲན་གྱི་འདུག་ལགས་ལགས་སེ། དེ་ནས་ད་ལྟ་བསྟན་འཛིན་ཚེ་ལྷ་ལགས་ད་ལྟ་གོང་དུ་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་བཀའ་གནང་བ་ནང་བཞིན་རེད། སྤྱི་བཏང་ནས་ད་ད་ལྟ་རྣམ་པ་ཚོས་ཀྱི་འཛམ་བུ་གླིང་ནང་ལོགས་ལ་ཡ་ད་ཐུགས་སྣང་དང་དེ་ཚོ་ཡོད་མེད་ལ་མ་ལྟོས་པའི་རྣམ་པ་ཚོས་ད་རིང་མིན་བཀྲ་ཤིས་ལྷུན་པོ་དང་ཨ་ནི་སློབ་ཕྲུག་ཚོགས་པ་གཉིས་ཀྱིས་གོ་སྒྲིག་གནང་བྱས་ལས་འགུལ་ཞིག་སྤེལ་གནང་གི་འདུག་མ་གིར་ལ་ཡ་ད་ད་རེས་ལས་འགུལ་འདི་རྣམ་པ་མ་འདྲ་བ་ཅིག་དང་ངོ་བོ་མ་འདྲ་བ་ཅིག་རེད། ཨ་ནི་དེའི་ཐོག་ནས་ད་རེས་ཅིག་དེ་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་མི་མང་ཚོས་ཀྱི་ག་འདྲ་འདྲ་བ་ཅིག་ལ་ཡ་ངོས་འཛིན་གནང་དགོས་ཀྱི་ཡོད་ན། རེད། ད་ད་ལྟ་འདི་ལ་ང་ཚོ་གི་ད་ལྟ་ལས་འགུལ་སྤེལ་ཡས་དེ་དམིགས་བསལ་གྱི་ད་ད་ལྟ་པཎ་ཆེན་རིན་པོ་ཆེ་སྒང་ལ་དོ་སྣང་བྱེད་བསྡད་མཁན་དེ་ཚོ་ཅིག་དམིགས་བསལ་བྱེད་བསྡད་ཡས་ཡོད་རེད་བ། ཡིན་ན་ཡང་དོ་སྣང་མེད་མཁན་དེ་ཚོ་གི་མི་མང་པོ་ཅིག་ད་ལྟ་ཧ་མ་གོ་ནས་དེ་ལྷག་བསྡད་ཡས་ཡོད་རེད་བ། ད་འདི་ཚང་མ་ལ་ང་ཚོའི་གི་གཙོ་བོ་འདི་ནང་ལོགས་ལ་གོ་རྟོགས་སྤེལ་ཡས་ཡོད་རེད་བ། ཤུགས་ཆེ་ཅིག་ད་འདི་ཙམ་ཞིག་མིན་པ་རྒྱལ་སྤྱིའི་ནང་ལོགས་ཁོ་རང་ནང་ལ་ཨ་ནི་པཎ་ཆེན་རིན་པོ་ཆེ་འདི་ད་ད་ལྟ་དབྱིན་སྐད་ཐོག་ནས་ཞུ་བ་ཅིག་ན་Prisoner of Conscience རེད། ཨ་ནི་འདི་ཡས་Prisoner of Conscience གཅིག་པོ་ཞིག་མིན་པ་ཨ་ནི་འདི་ག་ལ་དབུ་ཁྲིད་དཔེ་མི་སྲིད་གལ་ཆེན་པོ་ཞིག་ཡིན་པ་ཅིག་ཡོད་རེད་བ་ལ། འདི་དེ་ད་ང་ཚོ་གི་ད་ལྟ་སྟོན་ཡས་ཆེད་དུ་ལ་ད་ང་ཚོ་ལས་འགུལ་ད་ལྟ་Guinness World Record ལབ་ཡས་ཡོད་རེད་བ། འདི་གི་རྣམ་པ་ཐོག་ནས་ང་ཚོ་ད་འདི་གི་རྣམ་པ་ནས་ཨ་ནི་ང་ཚོ་གི་སྟོན་ཡས་ཀྱི་ཐབས་ཤེས་ཅིག་ད་ད་རང་ཆེད་དུ་ཅིག་བྱེད་དགོས་རེད། ད་ལྟ་ཨ་ནི་བཀྲ་ཤིས་ལྷུན་པོ་མཉམ་པོ་ལ་བྱེད་ཡས་དེ་ད་ང་ཚོ་ཚང་མ་མཁྱེན་གྱི་ཡོད་པ་རེད། བཀྲ་ཤིས་ལྷུན་པོ་དགོན་པ་འདྲ་བོ་བྱས་ན་ཨ་ནི་པཎ་ཆེན་རིན་པོ་ཆེ་ཁོ་རང་གི་སྡེ་པ་ཅིག་ཆགས་ཀྱི་ཡོད་རེད། དགོན་པ་ཅིག་ཆགས་ཀྱི་ཡོད་རེད། འདི་བྱེད་དུས་ཙ་ནི་འདི་མི་ལ་ཨ་ནི་བསམ་བློ་ནང་ལོགས་ལ་འཁོར་དུས་ཙ་ནི་འོ་འདི་དཔེ་མི་སྲིད་ཀྱི་ད་ལས་འགུལ་རྒྱ་ཆེན་པོ་ཅིག་དང་ག་རེ་ཟེར་ལས་འགུལ་དེ་མ་འདྲ་བ་ཅིག་རེད་ཤག་ལབ་ནས་ང་ཚོ་གི་མི་གི་སེམས་པ་ནང་ལོགས་ལ་ཚོར་བ་དེ་འདྲས་ཅིག་སྤྲོད་ཡས་ཆེད་དུ་ལ་ཅིག་ཕྱིན་ཡོད་རེད་བ་ལ། ཨ་ནི། རེད། ད་ང་ཚོ་ད་ལྟ་འདི་བསམ་བློ་འཁོར་ཡས་ཅིག་ཡོད་རེད་བ། དེ་རྣམ་པ་མ་འདྲ་བ་བྱེད་དགོས་དུས་ཙ་ནི་དཔེར་ན་ཆ་བཞག་པ་ཡིན་ན་ད་པཎ་ཆེན་རིན་པོ་ཆེ་གར་སོང་ཆ་མེད་ཆགས་ནས་ད་ལོ་23་ཞིག་འགྲོ་གི་ཡོད་རེད་བ། ཨ་ནི་ང་ཚོ་ཡ་མ་གཅིག་ལྟ་དུས་ཙ་ནི་པར་གྱི་གཅིག་མ་ཞུ་ཡོད་མ་རེད། གནས་ཚུལ་གྱི་བཅས་རག་གི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་རྒྱ་ནག་གིས་པཎ་ཆེན་རིན་པོ་ཆེ་སྒང་ལ་ཨ་ནི་ང་ཚོ་ལ་གནས་ཚུལ་སྤྲད་གཅིག་འདི་2014་འགྲོ་ལ་ཨ་ནི་United Front གི་ཁོ་རང་གི་འགོ་ཁྲིད་འདི་གིས་པཎ་ཆེན་རིན་པོ་ཆེ་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་རེད། ཁོ་རང་སློབ་སྦྱོང་བྱས་བསྡད་བསྡད་ཡོད་རེད། སྟེ་སི་ཊེ་ཊི་མེན་ཊི་འདི་མ་གཞི་ང་ཚོ་ལ་ད་ལྟ་བར་དུ་རྒྱ་མི་གིས་ད་ལྟ་བར་དུ་པཎ་ཆེན་རིན་པོ་ཆེ་སྒང་ལ་ལན་གཅིག་ཏུ་མི་ལེན་ཐུབ་ཡོད་མ་རེད་བ་ལ། ད་འདི་ག་ལ་གནོན་ཤུགས་ཤུགས་ཆེ་ཅིག་བཏང་དགོས་འདུག་ལ། གནོན་ཤུགས་དེ་ཤུགས་ཆེ་ཅིག་བཏང་དགོས་ན་ང་ཚོས་ཀྱི་ལས་འགུལ་འདི་རྒྱ་ཆེ་ཅིག་དང་མ་འདྲ་བ་ཅིག་སྤེལ་དགོས་ཡ་ཅིག་རེད་ཤག་ད་ཡིན་ན་ཡང་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་གི་ལས་འགུལ་འདི་ག་ལ་ཁག་ཤོས་ཅིག་ག་རེ་ཡོད་ལབ་ན་གནས་ཚུལ་བསྡུ་རུབ་བྱེད་ཐུབ་ཀྱི་ཡོད་མ་རེད་པ། 1995་ལ་ང་ཚོས་ཀྱི་གར་སོང་ཆ་མེད་རེད། ཨ་ནི་ངོས་འཛིན་བྱས་ཏེ་འདི་ག་ཅིག་ལ་ཕྱིན་རེད། དེ་འདྲས་ཅིག་མ་ཤེས་གཞན་པ་ང་ཚོ་ལ་གནས་ཚུལ་བཅས་བསྡུ་རུབ་བྱེད་ཐུབ་ཀྱི་མི་འདུག་ནི། ཨ་ནི་དཀའ་ངལ་ཤུགས་ཆེ་ཤོས་ད་ག་འཕྲད་ཀྱི་འདུག་ནི་ལས་འགུལ་རྣམ་པ་མང་བ་ཅིག་སྤེལ་ཐུབ་ཀྱི་ཡོད་མ་རེད་པ། ད་ད་ལྟ་འདི་ལ་ང་ཚོས་ཀྱི་ལོ་གཅིག་སྔོན་ནས་ཡང་མ་གཅིག་ས་བཏང་དུས་ཚོད་ནི། Guinness World Record ནང་ལོགས་ལ་སྐད་སྒང་ལ་ཡང་མང་ཤོས་སྤར་ཡ་འགྲོ་དེ་འདི་གི་དྲ་རྒྱ་གི་དོ་སྣང་གཅིག་སླེབས་པ་དང་མི་མང་གི་དོ་སྣང་ཤུགས་ཆེ་ཞིག་སླེབས། རྒྱལ་སྤྱི་གི་དོ་སྣང་ཤུགས་ཆེ་ཞིག་སླེབས། ཨ་ནི་སྟབས་ལེགས་པ་འགྲོ་བ་ཞིག་ན་ཨ་ནི་རྒྱ་ནག་གི་འདི་སྒང་ལ་དོ་སྣང་ཞིག་སླེབས་ཐུབ་པའི་གི་ང་ཚོ་གི་ནུས་པ་བཟོ་ཐུབ་པའི་གི་འདི་འདྲས་ཀྱི་ལས་འགུལ་ཅིག་མཐོང་སོང་། ང་ཚོ་གི་ལོ་གཅིག་གཉིས་ལ་འགྲོ་བ་ལ། འདི་དེ་འཆར་གཞི་སྒྲིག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 ་བྱེད་དུས་ཙ་ནས་ད་ངའི་བསམ་པ་ལ་ང་ཚོ་དམིགས་ཡུལ་འགྲུབ་ཡ་ལ་ཐག་ཉེ་བོ་སླེབས་བསྡད་འདུག་བསམ་གྱི་འདུག་ལགས། ལགས་ལགས་སེ། ད་ལྟ་བསྟན་འཛིན་ཚེ་ལྷ་ལགས་ཀྱིས་རེ་བ་ཞེ་པོ་ཅིག་གི་ཐོག་ནས་དེ་བཀའ་གནང་སོང་། དེ་ནས་ད་ལྟ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་འདུའི་ད་ལོ་20་འཁོར་བའི་གི་དུས་དྲན་སྐབས་ལ་ཡ་ད་ལྟ་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་པཎ་ཆེན་ཆུང་སྲིད་རིན་པོ་ཆེ་ག་པར་བཞུགས་གདན་འཇགས་ཡོད་པ་ཡིན་ནའི་ཨ་ནི་ཁོང་གི་བརྙན་པར་དང་སྐུ་པར་ཙམ་ལས་མེད་པ་ཡིན་ན་ཡང་དན་རྟགས་ཀྱི་ཚུལ་དུ་འདོན་པའི་ཨ་ནི་ཕྱི་ལ་ཡང་བསྒྲགས་དགོས་ཀྱི་རེད་ཟེར་བྱས་འདུག་སེ་བྱས་ནས་བཀའ་གནང་ཡོད་རེད། ད་ག་ནང་བཞིན་ད་ལྟ་ད་ཕྱི་ཟླ་4་པའི་ཚེས་པ་20་ལ་ཡ་ཉི་མ་གཉིས་ཀྱི་རྗེས་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་འདོན་སྤེལ་གནང་བ་ནང་ལོགས་ལ་ཡ་ད་ད་ལྟ་འདུག་སེ་བྱས་ང་ཚོ་དཔྱད་པ་བྱས་པའི་སྐབས་ལ་ཡ། བོད་ནང་ལོགས་ལ་ཆབ་སྲིད་བཙོན་པ་དང་བསམ་བློའི་བཙོན་པ་ད་ཅིག་ཆོས་དད་ཀྱི་ཐོག་ནས་ཡིན་པ་ནས་ཤེས་ཡོན་རིག་གཞུང་གང་གི་ཐོག་ནས་ཡིན་ནའི་650་ཙམ་ཅིག་འཇུ་བཟུང་བྱས་རྗེས་ལྷག་བསྡད་པ། དེའི་ནང་ལོགས་ནས་640་ཙམ་ཅིག་2008་ཀྱི་རྗེས་ལ་ཡ་འདུག་འཇུ་བཟུང་དང་དོ་དམ་བྱས་པ་ཆགས་ཀྱི་འདུག་ཨ་ནི་འདི་ནང་ལོགས་ནས་120་རྩ་གྲངས་ཅིག 150་ང་གྲངས་ཅིག་ད་བླ་མ་དང་སྐྱེས་ཆེན་དམ་པ། ཨ་ནི་གྲྭ་བཙུན་ལ་སོགས་པ་ཨ་ནི་ད་ཅིག་སྒྱུ་རྩལ་བ་དང་སྤྱི་ཚོགས་ནང་ལོགས་ལ་ཡ་ཤུགས་རྐྱེན་ཡོད་པའི་མི་སྣ་དེ་འདྲ་རྐྱང་རྐྱང་བཅས་ཆགས་ཀྱི་འདུག་ད་ཁ་སང་ད་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱི་ངོས་ནས་ཁ་སང་ད་ལྟ་ཨ་མི་རི་ཀའི་ད་དུས་ས་ཚིགས་གནད་འགག་ཅན་དེ་འདྲ་ཞིག་ཐོག་ལ་ཡ་ཆབ་སྲིད་ཀྱི་ཐོག་ནས་ད་དུས་ཚིགས་ཅིག་ཡ་ཆགས་ཀྱི་ཡོད་རེད། དེ་འདྲ་ཞིག་ཐོག་ནས་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡ་འབོད་སྐུལ་འདུག་གནང་བ་རེད། ཨ་ནི་སྤྱི་ཡོངས་ཀྱི་ཐོག་ནས་ད་རྣམ་པ་ཚོས་ཆོས་དད་རང་དབང་གི་ཐོག་ལ་ཡིན་པ་ཡིན་ནའི་འདུག་སེ་ཞེ་པོ་ཅིག་ད་ཐུགས་གཞིག་ནན་པོ་གནང་གི་ཡོད་རེད། དེ་ནས་བསྟན་འཛིན་རྡོ་རྗེ་ལགས་ཀྱི་ངོས་ནས་ད་རེས་ཅིག་ཆོས་དད་རང་དབང་གི་གནས་སྟངས་ཐོག་ལ་ཡ་པཎ་ཆེན་རིན་པོ་ཆེ་ད་གནས་སྟངས་དེ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་དེ་བོད་པའི་གི་སེམས་ཁམས་དང་འབྲེལ་བ་དེ་ཅིག་ག་འདྲ་འདྲ་བོ་ཅིག་ད་གིན་གོང་དུ་ད་སྐྱེས་ཆེན་དམ་པ་རེད། ད་ཅིག་དབུ་ཁྲིད་ད་གནད་ཡོད་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བཀའ་གནང་སོང་། བོད་པའི་གི་སེམས་ཁམས་ཀྱི་ཐོག་ནས་ཅིག་དེ་ད་ལྟའི་ཆ་ལ་ཡ་ཆུང་སྲིད་རིན་པོ་ཆེ་གི་གནས་སྟངས་དེ་ཚོ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། ལགས་རེད། ད་ད་ལྟ་ང་རང་ཚོ་དེ་ནས་གསལ་པོ་ཞིག་བཀའ་གནང་སོང་བ། ད་ང་ཚོའི་འདི་རུ་བ་ད་པཎ་ཆེན་རིན་པོ་ཆེ་བསམ་བློའི་རང་དབང་མེད་པའི་བཙོན་པ་རེད་ཟེར་དུས་སྒང་ལ་ཡ་ད་གནད་འགག་ཅིག་ད་ཡོད་དེ་ཏོག་ཙམ་ཅིག་ཡང་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོ་བཟོས་ན་ཁོ་སྤྱི་བཏང་རེད་ཅིག་གི་སྤྱང་ཀང་རེད་ཆགས་འགྲོ་བྱེད་ཀྱི་འདུག་ཨ། དེ་མ་རེད། ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ང་ཚོ་ད་ནཱ་ལེནྡྲ་གི་ཆོས་བརྒྱུད་འཛིན་པའི་གི་ཨ་ནི་བོད་པའི་ནང་ཆོས་ནང་ལ་ཡ་ཨ་ནི་རྦད་དེ་བླ་ཆེན་ཁ་ཚོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ང་ཚོ་བོད་པའི་སེམས་ཁམས་ལ་ཆ་བཞག་པ་ཡིན་ན་ཨ་ནི་བླ་སློབ་ཀྱི་འབྲེལ་བ་ཟེར་མཁན་འདི་ད་ལྟ་ཚེ་འདི་དང་ཕྱི་མ་མང་པོ་ཅིག་ལ་ཡ་འབྲེལ་བ་ཡོད་མཁན་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ག་རེ་ཟེར་བ་སྤྱི་བཏང་གི་འབྲེལ་བ་ཅིག་མ་རེད་བ་ལ་རེད་བ། ད་ད་ག་ནང་བཞིན་ཨ་ནི་པཎ་ཆེན་ག་ཚོད་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ཟེར་བ་ཡིན་པ་ཡིན་ནའི། ནམ་རྒྱུན་ང་ཚོའི་བོད་པའི་ཞལ་རྒྱུན་ནང་འདུག་བ། གནམ་ལ་ཉི་ཟླ་རྣམ་གཉིས། ས་ལ་རྒྱལ་བ་རྣམ་གཉིས་ཟེར་རེད་བ། ༸གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་སྐུ་ཕྲེང་རིམ་བྱོན། ད་ག་ནང་བཞིན་པཎ་ཆེན་ཀུན་གཟིགས་ཨ་ནི་ཐམས་ཅད་མཁྱེན་པ་སྐུ་ཕྲེང་རིམ་བྱོན་འདི་གས་འདི་ཕར་ཚུར་བླ་སློབ་ཀྱི་འབྲེལ་བ་ཞེ་པོ་ཅིག་དང་། འདི་འདྲའི་གི་ཐོག་ནས་ཨ་ནི་ང་ཚོའི་ག་རེ་ཟེར་ནཱ་ལེནྡྲ་ནས་བྱུང་བའི་ཆོས་བརྒྱུད་འདི་ཨ་ནི་ཕ་གིའི་ག་རེ་ཟེར་འཛིན་སྐྱོང་སྤེལ་གསུམ་ལ་ཡ་ཨ་ནི་ད་མི་རབས་ནས་མི་རབས་བྱས་ནས་བྱས་རྗེས་རླབས་པོ་ཆེ་བཞག་པའི་གི་ཨ་ནི་ག་རེ་ཟེར་ད་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད་བ། ད་འདི་འདྲའི་ཅིག་གི་དབང་ནས་དེ་རིང་གནས་སྟངས་འདི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་དགུང་ལོ་6་སོན་ནས་ད་རྦད་དེ་ཁོ་རང་གར་སོང་ཆ་མེད་བཏང་ནས་བསླབ་པ་སློབ་གཉེར་གནང་ཡ་དང་འདི་ག་འདི་རྩ་ནས་བྱུང་ཡོད་མ་རེད་བ། ད་འདི་དངོས་གནས་ཅིག་དགོངས་པ་ཅིག་བཞེས་དང་གནད་འགག་ཞེ་པོ་ཅིག་ཏུ་ཐུག་བསྡད་ཡོད་རེད་བ་ལ་རེད་བ། བྱས་ཙང་ད་འདི་འདྲའི་གི་ད་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ད་ང་ཚོས་གི་འདིའི་ཐོག་ལ་ཤུགས་གང་ཡོང་ཅི་ཡོང་བྱེད་དགོས་པ་རེད། ད་ག་རེ་ཟེར་དགོས་རེད། ངས་ད་བསྡུས་བསྡུས་ཞུ་གི་འདི་དུས་ཚོད་ཡོད་མ་རེད་བ། དཔེར་ན་ང་རང་ངོས་ནས་ཆ་བཞག་པ་ཡིན་ན་ད་ང་ལ་ཡ་ཕྱི་སེམས་ཆུང་ལ་ཡ་སེང་གེ་མིང་བཏགས་བཞག་མཁན་ཅིག་རེད། བྱས་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་མི་ཁུལ་གྲས་ལ་ཡ་ད་བསྐོས་བཞག་ཡོད་རེད། འདི་བྱས་ད་སྤྱིར་བཏང་ངའི་ལས་འགན་འདི་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་ཐོག་ལ་ཡ་སྲུང་སྐྱོབ་བྱེད་ཡ་ད་འདི་ལས་འགན་ཡོད་རེད། ད་ལྷག་དོན་དུ་ལས་ཀྱི་ངོས་ནས་བོད་པ་ཅིག་རེད། བོད་ནང་གི་གནད་དོན་ལ་ཡ་ངས་དམིགས་བསལ་གྱི་དོ་སྣང་དང་ལྷག་པར་དུ་པཎ་ཆེན་རིན་པོ་ཆེ་གི་སྐུའི་གནས་བབ་སྐོར་ལ་དོ་སྣང་ཞེ་པོ་ཞུས་ནས་ད་གོ་སྐབས་ནམ་བྱུང་ལ་ཡ་ངས་འདི་ བོད་ཀྱི་ཆོས་དད་རང་དབང་གནད་དོན་ཞུ་དུས་པཎ་ཆེན་རིན་པོ་ཆེ་གནས་སྟངས་སྐོར་ལ་ཡང་ངས་ཤུགས་མ་ཐུབ་ཀྱི་ཞུ་གི་ཡོད་རེད་ལོ། དཔེ་མཚོན་མདོར་བསྡུས་མདོར་བསྡུས་ཞུས་པ་ཡིན་ན་ད་ག་རེ་ཟེར་དགོས་རེད། ཨ་ནི་ན་ནིང་ག་རེ་ཟེར་དགོས་རེད། ཀྲོ་མ་ལན་ཌ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བོད་ཀྱི་ཆོས་དད་རང་དབང་གནས་བབ་སྐོར་ལ་ཡིག་ངག་གཉིས་ཐོག་ལ་ཞུ་དུས་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡང་ངས་ཀྱི་ཤུགས་ཆེན་པོ་ཞུས་ནས། འདིའི་སྐབས་ལ་ཡང་ད་ཟུང་འབྲེལ་ཚོགས་གཙོ་ཨ་ནི་གྲོས་ཚོགས་འཐུས་མི་ཇེམ་སི་མེ་ཀ་རོ་སི་ཀི་གིས་ཁོ་རང་གིས་ཁྱེད་རང་གི་ཞུ་སྙན་འཐད་པོ་ཞེ་པོ་བྱུང་། བྱས་ཙང་ངས་ཀྱི་པཎ་ཆེན་རིན་པོ་ཆེ་ངས་ཀྱི་དག་ཆ་ཞུ་གི་ཡིན། ཨེ་ཌོབ་བྱེད་ཀྱི་ཡིན་ཞུས་ནས་སོང་རྗེས་ང་གཉིས་གཉིས་མཉམ་དུ་ལ་ཡར་ལས་བྱ་ད་གསལ་བསྒྲགས་སྤེལ་ཡོད། ད་ད་ག་ནང་བཞིན་ད་ལོ་ལོ་འགོ་སྟོད་དེ་ལ་ཡ་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་ཆེས་མཐོའི་གི་ད་ཚོགས་ཆུང་ཡོད་རེད་བ། Congressional Executive Commission China དེ་ལ་ཡ་བོད་ཀྱི་གནས་བབ་ཞུ་གར་བཅར་དུས་སྒང་ལ་ཡ་ཡང་ངས་ཀྱི་པཎ་ཆེན་ཆུང་སྲིད་རིན་པོ་ཆེ་སྐོར་ལ་ཡ་གནད་དོན་ཡིག་ངག་གཉིས་ཐོག་ཞུས་པ། ད་འདི་ག་འདི་གྲོས་ཚོགས་ཀྱི་ཡིག་ཆའི་ནང་ལ་ཡ་གསལ་པོ་དེ་རེད། ང་ཚོའི་དྲ་རྒྱའི་ཐོག་ལ་ཡོད་རེད་བ། ད་ད་ག་ནང་བཞིན་ན་ནིང་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་སྐབས་ལ་ཡ་ངས་ཀྱི་འགན་འཛིན་གྱི་མིང་ཐོག་ནས་ང་རང་སྒེར་གྱི་དཔེ་སེམས་ཚོར་ཆེན་པོའི་ཐོག་ནས་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཀྱི་ཡི་གེ་ཅིག་ཕུལ་བ་རེད་བ། ད་ཨོ་པན་རེད་བ། བར་ཌེ་ཟེར་དུས་སྐབས་ལ་ད་འདི་ག་འཁྲུངས་སྐར་ཐོག་ལ་ཡ་འཚམས་འདྲི་ཞུ་ཡས་དང་ང་ཚོའི་བདེ་བ་སྡུག་བསྔལ་ཞུ་ཡས་དེ་ག་ཞུས་པ་རེད། འདི་གསལ་བསྒྲགས་ཆེན་པོ་ཞིག་ཕྱིན་རེད། ད་ད་ལོ་ཡིན་ནའི་འདི་འདྲའི་བྱས་ཀྱི་ང་ཚོ་སྲིད་བྱུས་མུ་མཐུད་དུ་ཟེར་བསྟན་འདི་ག་རེད་ལ་རེད་བ། ད་ད་ག་ནང་བཞིན་ཁ་སང་འདི་ང་ཚོ་ལོ་20་འཁོར་བའི་གི་དུས་དྲན་སྐབས་ལ་ཡ་ཞུས་པ་རེད། ད་འདི་ག་ཚང་མ་ལ་ང་ཚོ་ནུས་ཤུགས་གཅིག་སྒྲིལ་གྱི་ཐོག་ནས་རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེའི་ཐོག་ལ་འཛིན་པའི་སྲིད་བྱུས་ཀྱི་ཐད་སྐུ་ཡང་ཕྱིན་ཡ་དང་། ང་ཚོ་སྔོན་མ་ཞིག་ད་བསྟན་དགོས་རེད་བ་ལ་རེད་བ། ཞུ་གི་ཡོད་མེད་དང་འདི་ག་དེ་སྐོར་ལ་སྐད་ཆ་སྙན་པོ་བཤད་བྱས་བསྡད་མཁན་ཡོད་མ་རེད། དེང་སང་དཔེ་དྲ་རྒྱའི་འཛམ་བུ་གླིང་ཆགས་བསྡད་ཡོད་རེད་བ། ལགས་འདི་འོ་འདི་གནང་དགོས་རེད་བསམ་དྲན་གི། དེ་ནས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་བསྟན་འཛིན་ཚེ་ལྷ་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། རྣམ་པ་ཚོས་ད་སྤྱི་བཏང་ནས་སློབ་ཕྲུག་བོད་རང་བཙན་ཚོགས་པའི་ངོས་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཙམ་དུ་མ་ཟད་ཨ་ནི་ཅིག་གི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམ་པ་ཚོས་ཀྱི་ད་ད་ལྟ་བོད་ནང་ལོགས་ལ་ཡ་བླ་ཆེན་མང་པོ་ཅིག་འདུག་བཙོན་འཇུག་བྱས་པའི་ཐོག་ལ་ཡ་ལས་འགུལ་རིམ་པ་སྤེལ་ཡོད་རེད། ད་པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཐོག་ལ་ཡ་རྣམ་པ་ཚོའི་ངོས་ནས་ད་ད་ལྟ་བར་དུ་རྣམ་པ་ཚོས་ཀྱི་ལས་འགུལ་འདྲ་མ་འདྲ་མང་པོ་ཞིག་སྤེལ་ཡོད་རེད་བ། ས་གནས་ནང་ལོགས་ལ་ཡ་ད་ས་གནས་ས་ཐོག་ལ་ཡ་རྒྱ་གར་དང་བོད་པའི་སྤྱི་ཚོགས་ཁྲོད་དུ་འདུག་ལས་འགུལ་སྤེལ་བའི་སྐབས་ལ་ཡ་ཅིག་གི་མི་མང་གི་དོ་སྣང་མང་ཤོས་འདྲ་པོ་དེ་ག་འདྲའི་འདྲ་པོ་དེ་འདྲ་ཡོང་གི་འདུག་ཨ་ནི་སྐབས་དེ་དུས་ཁོ་རང་ཚོས་ཀྱི་ཅིག་དེ་སྐབས་དེ་ལ་ཡ་རྣམ་པ་ཚོའི་ལས་འགུལ་གྱི་ཐོག་ལ་ཡ་བསམ་ཚུལ་དེ་འདྲ་ག་རེ་ག་རེ་ཡོང་གི་འདུག་ལའང་ད་ལས་འགུལ་ལབ་དུས་ང་ཚོ་ད་ང་རང་ལས་འགུལ་པ་ཅིག་ཆགས་དུས་ཙ་ནས་ག་དུས་ཡིན་ན་ལས་འགུལ་དེ་གཅིག་པ་གཅིག་རྐྱང་འགོ་ནས་འགོ་ནས་ད་དཔེར་ན་ཆ་བཞག་ན་གོམ་བགྲོད་འདྲ་ཅིག་འགོ་ནས་འགོ་ནས་ཕྱིན་བསྡད་པ་འདྲ་བྱས་ན་མི་དེ་ཚོ་གི་དབྱིངས་དེ་ད་ཨོ་གོམ་བགྲོད་ཅིག་འགྲོ་གི་ཡོད་རེད་ལབ་དུས་མི་ཚང་མ་ཧང་སང་ཡ་ཅིག་ཡོད་རེད་བ། ད་གོམ་བགྲོད་དེ་ང་ཚོ་ད་འཐབ་རྩོད་ཚང་མ་ནང་ལོགས་ལ་བྱེད་སྡོད་ཀྱི་ཡོད་རེད་བ་ལ། ང་ཚོ་གི་ག་དུས་ཡིན་ན་བསམ་བློ་བཏང་དུས་ཙ་ནས་དེ་ཅིག་ཨོ་ད་ང་ཚོ་མ་འདྲ་བ་ཅིག་བྱེད་དགོས་འདུག་དེ་ལོགས་ཀ་དེ་བྱེད་དགོས་འདུག་བསམ་བློ་བཏང་ཡ་ཅིག་ཡོད་རེད་བ་ལས་འགུལ་ནང་ལོགས་ལ། མཚམས་མཚམས་འདི་ཁག་པོ་ཡོད་རེད། ལས་འགུལ་ཚང་མ་ནང་ལོགས་ལ་བྱེད་བསྡད་པ་ཡིན་ནའི་ལས་འགུལ་ཁ་ཤས་ད་དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ན་རེད། ཀྲུའུ་ཏེ་ཟི་ལེ་རིན་པོ་ཆེ་སྒང་ལ་ལས་འགུལ་འདྲ་བོ་ཅིག་ན་འདི་ཚོ་སྒང་ལ་ང་ཚོ་གི་ལས་འགུལ་འདི་ཚང་མ་སྒང་ལ་རྣམ་པ་མ་འདྲ་བ་ཅིག་བསམ་བློ་བཏང་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་སྒང་ལ་ད་ལྟ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་སྐྱོར་ནང་བཞིན་པཎ་ཆེན་རིན་པོ་ཆེ་འདི་གི་གནད་འགག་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 ཆགས་ཀྱི་ཡོད་མེད་ལབ་ཡ་ཅིག་ཡོད་རེད་པ། འདི་ཡིན་དུས་ཙ་ནས་ཨ་ནི་ང་ཚོ་གི་ད་ལྟ་རྣམ་པ་མ་འདྲ་བ་ད་ལྟ་ཀེག་ད་ཕིཊ་147་ཅིག་ག་ལ་ཡང་ལུང་གཅིག་དང་ཁྲི་གསུམ་སྤར་གྱི་ལབ་དུས་ཙ་མི་ཚང་མ་གི་འདི་འདི་ག་འདྲས་ག་རེ་བྱས་ནས་སྤར་དགོས་རེད། ག་རེ་བྱས་ནས་སྤར་དགོས་རེད་ལབ། མི་ནང་ལོགས་ལ་ད་དབྱིན་སྐད་ཐོག་ནས་ཤོད་རེད། ཀུ་རི་ཡོ་སི་ཊི་ལབ་ཡ་ཅིག་ཡོད་རེད་ཅིག་ཨོ་ག་ལབ་ད་ཨོ་འདི་ག་འདྲས་ནས་བྱེད་ཐུབ་ཀྱི་རེད། འདི་ག་འདྲས་བྱས་ནས་ཡོང་གི་རེད་ལབ་ཡ་ཅིག་ཡོད་རེད་པ། དེ་འདྲས་འདྲ་བོ་ཅིག་ང་ཚོ་གི་མི་གི་སེམས་པ་ནང་བསྐྲུན་ཐུབ་པ་འདྲ་བྱས་ན་མི་གི་ལས་འགུལ་འདི་ལ་དོ་སྣང་ཅིག་སླེབས་འགྲོ་གི་འདུག་འདི་ནང་ལོགས་ད་བོད་པ་ད་ཨ་ཅང་ཅང་ཡིན་ན་ཡང་ང་ཚོ་གི་ད་ཕྱི་རྒྱལ་ཁབ་མི་ཡིན་ན་རེད། ཨ་ནི་གསར་འགོད་པ་ཡིན་ན་རེད། ཚང་མ་གི་འདི་འདྲའི་བཏང་ལས་གྲུབ་པའི་ནུས་པ་ཅིག་སླེབས་ཀྱི་འདུག་ད་དེ་བསམ་བློ་དེ་ཅིག་མ་འདྲ་བ་ཅིག་བཏང་ནས་བྱེད་ཐུབ་པ་འདྲ་བོ་ཅིག་ན་ཨོར་ད་དེ་ཅིག་འདི་ནང་ལོགས་ལ་ད་ག་ལབ་དགོས་རེད། དེ་ཅིག་རྣམ་པ་མ་འདྲ་བ་ད་ཀི་རི་ཨེ་ཊི་བི་ཊི་དེ་ཅིག་བླུགས་པ་འདྲ་བོ་ཅིག་ན་ཨ་ནི་དེ་ཅིག་མི་གི་དོ་སྣང་ཤུགས་ཆེ་བྱེད་དེ་འདྲ་བོ་ཅིག་ནམ་རྒྱུན་སླེབས་ཀྱི་འདུག་ལ། ལས་འགུལ་ག་འདྲ་ཅིག་ཡིན་པ་འདྲ་བོ་ཅིག་ན་ད་ལྟ་དམིགས་བསལ་གྱི་ད་ལྟ་པཎ་ཆེན་རིན་པོ་ཆེ་སྒང་ལ་འདྲ་བོ་ཆ་བཞག་པ་འདྲ་བོ་ཅིག་ན་ང་ཚོའི་གི་ནམ་རྒྱུན་འདྲ་བོ་ཅིག་ན་ང་ཚོའི་གི་རྡ་རམ་ས་ལ་ཡིན་ན་རེད། ག་བ་ཡིན་ན་རེད། སྐྱེས་སྐར་པཎ་ཆེན་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་ད་ལྟ་སྐྱེས་སྐར་སྒང་ལ་ང་ཚོས་ཀྱི་ཀེག་བཞག་ནས་ཨ་ནི་ང་ཚོ་ཡང་ལ་བཟོ་ཡས་མི་ལ་བཀྲམ་འདུག་བྱས་ཡོད་རེད། ད་འདི་འདི་ཆེ་ཡས་བཟོ་ཡས་ཡོད་རེད་བ། ང་ཚོ་ནམ་རྒྱུན་ང་ཚོ་བྱེད་བསྡད་ཡོད་རེད། ནི་འདི་ལས་ཆེ་ཡས་བཟོ་ཡས་རེད་བ། ཨ་ནི་ག་འདྲས་བྱས་ནས་ད་ལོ་ནམ་རྒྱུན་གཅིག་པ་བྱེད་དེ་དེ་ཅིག་མ་འདྲ་བ་བྱས་ཡོད་རེད་བ། དེ་འདྲས་འདྲ་བོ་ཅིག་བསམ་བློ་བཏང་དགོས་ཡས་འདི་གི་མི་གི་དེ་ཅིག་དོ་སྣང་ཤུགས་ཆེ་སླེབས་ཀྱི་འདུག་ཨ་ནི་ནམ་རྒྱུན་ནི་ད་མི་འདི་ཚོ་གི་ང་ཚོ་གི་ལས་འགུལ་འདི་ཚོ་ལབ་དུས་ཙ་ནི་ད་ག་རང་འདྲ་ཅིག་མ་འདྲ་བ་འདྲ་བོ་ཅིག་དང་ཨ་ནི་གཞོན་སྐྱེས་ཀྱི་གཞོན་སྐྱེས་གཅིག་པུ་ཞིག་མ་རེད། ད་མི་མང་ཚང་མ་གི་ཏིས་ཅིག་བློ་མཐུན་པ་ཡོང་ཡ་ཅིག་ཡོད་རེད་བ། ལས་འགུལ་མི་མང་ལ་བསམ་བློ་བཏང་ནས་ང་ཚོ་ལས་འགུལ་བྱེད་དུས་ཙམ་ནས་ལས་འགུལ་ལ་གལ་ཆེ་ཤོས་དེ་མི་མང་རེད་བ་ལ། མི་མང་གི་བློ་མཐུན་པ་ཡོང་ཡ་ཅིག་དང་མི་མང་གི་མགོ་ཚོས་པ་ཅིག་དང་མི་མང་གི་འདི་ན་འཛུལ་ཞུགས་བྱེད་ཐུབ་པའི་ཡོད་རྒྱུ་ཅིག་ལས་འགུལ་ཅིག་ཡོད་པ་འདྲ་བྱས་ན་ག་དུས་ན་ལས་འགུལ་འདི་ད་དཔེ་མི་སྲིད་ཁག་ཆེ་ཡོང་གི་འདུག་ནའང་། ཨ་ནི་མི་མང་འདི་ཚོ་གི་ད་དཔེར་ན་ཆ་བཞག་ད་ལྟ་ང་སྦེལ་ཀོབ་ལ་ཡོད་རེད། སྦེལ་ཀོབ་ལ་ང་ཚོ་ད་ལྟ་ག་པར་འགྲོ་བ་འགྲོ་བྱས་ན་ཨ་ནི་མཁན་ཆེན་རིན་པོ་ཆེ་གི་ཡང་ལ་པར་ངེས་དེ་རེད་བ་ལ་ནི་ཁོ་རང་ཚོ་གི་ཅིག་མི་གི་ཏིས་ཅིག་ལོགས་ཀ་ཡིན་དུས་ཙམ་ནས་ཤི་མིའི་དོན་སྣང་ལས་བརྗོད་པ་དེ་འདྲའི་འགྲོ་ཅིག་སླེབས་འདུག་ལ། ལགས་ལགས་སོ། དེ་ནས་ད་ལྟ་ལགས། བསྟན་འཛིན་རྡོ་རྗེ་ལགས་ལ་ངས་འདི་ཞིག་བཀའ་འདྲི་ཞུ་ཆོག་པ་ཞིག་ད་ལྟ་ང་ཚོ་ད་བཀའ་མོལ་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཡ་ད་ལྟའི་གནས་སྟངས་སྐོར་ལ་ཡ་བཀའ་མོལ་ཞིབ་ཚགས་པོ་ཞེ་པོ་ཅིག་བྱུང་སོང་། ཡིན་པས་ནས་ད་མི་མང་ནང་ལོགས་ལ་ཡང་ད་སྤྱི་བཏང་མ་མཁྱེན་པ་དེ་ཡོད་མདོག་ཁ་པོ་མ་རེད། ཡིན་པས་ནས་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་དང་དེ་ཚོ་རེད། ཨ་ནི་ཅིག་རྒྱ་ནག་གཞུང་གི་བཙན་ཁྲིད་བྱེད་སྟངས་དེ་གས་དེ། ཅིག་ང་ཚོ་རླུང་འཕྲིན་གསན་མཁན་རྣམ་པ་ཚོ་ལ་ཡ་དང་པོའི་གི་བྱུང་རིམ་དཀའ་ངལ་ཡོང་ཡ་གི་བྱུང་རིམ་འདི་ཅིག་བཀའ་གནང་རོགས་གནང་ཞུ་གི་ཡིན། ལགས་ལགས་སོ། ད་ཁ་ཅིག་རྩ་བའི་ང་རང་ཚོ་གསུངས་པ་ནང་བཞིན་ད་མང་པོ་ཞིག་གིས་མཁྱེན་བསྡད་ཀྱི་ཡོད་རེད་བ། ད་མཁྱེན་མཁན་ལ་ཨ་སྒོར་ཡང་སྒོར་ཞུས་ན་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་སྙན་པོ་ཞིག་ཡོད་མ་རེད་བ། ད་ཡིན་ན་མ་མཁྱེན་པ་ཚོ་ཡིན་པའི་ཆ་བཞག་ནས། ད་ཀུན་གཟིགས་པཎ་ཆེན་ག་རེ་ཟེར་དགོས་རེད། སྐུ་ཕྲེང་10པ་ཞིང་ལ་ཕེབས་ནས་འདིའི་གཞུག་ལ་ཡ་ད་དུས་ཚོད་གང་འཚམ་ཕྱིན་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ག་རེ་ཟེར་དགོས་རེད། སྐུ་ཕྲེང་11པ་ལ་ཡ་ད་ངོས་འཛིན་ཞུས་ཡོད་རེད་བ་ལོ། བྱས་ཙང་ངོས་འཛིན་ཞུས་ནས་ཨ་ནི་ལམ་སང་རྒྱ་ནག་གི་དེ་གཞུང་གི་དེ་བཀག་སྡོམ་བྱས་ནས་འདི་གར་སོང་ཆ་མེད་བཏང་ནས་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། རྒྱ་ནག་གི་ད་སྲིད་དོན་གྱི་དགོས་མཁོ་ཅིག་ལ་བསྟུན་ཏེ། ཨ་ནི་ཁོང་ཚོས་ཀྱིས་ད་ཅིག་གང་ཚོད་སྔར་ལམ་བོད་པའི་གི་ལུགས་སྲོལ་ཡིན་ཞེས་བྱས་ད་ག་རེ་ཟེར་དགོས་རེད། ཕ་གིའི་གསེར་བུམ་དཀྲུག་པའི་སྐད་ཆ་རེ་བ་བཤད་བྱས་ཨ་ནི་ཁོ་རང་ཚོ་པཎ་ཆེན་ད་ག་རེ་རྒྱལ་མཚན་ནོར་བུ་བསྡམས་པ་རེད་བ་ལོ། དེ་ཚོ་ད་འདིའི་ཐོག་ལ་ཡ་ཨ་ནི་ན་ནིང་ཞིག་གི་ཀྲོམ་ལན་ཌ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་ཡ་བོད་ཀྱི་ཨ་ནི་ཆོས་དད་རང་དབང་དང་པཎ་ཆེན་རིན་པོ་ཆེ་སྐོར་ལ་ཡ་ང་ཚོ་བདེན་དཔང་ཞུ་གར་བཅར་དུས་ང་གཅིག་པོ་མ་རེད། དེའི་དཔེ་དུས་སྐབས་ལ་ཡ་ཨ་ནི་ཨར་ཏེ་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད་བ། ད་ག་ནང་བཞིན་ཨ་ནི་ག་རེ་ཟེར་དགོས་རེད། ཉི་མ་ལྷ་མོ་ལགས་ཡོད་རེད། ལགས། བྱས་ཙང་ཨ་ནི་ཨར་ཏེ་རིན་པོ་ཆེ་གིས་དེའི་ཐོག་ལ་ཨ་ནི་གསལ་པོ་གསུང་གི་འདུག་བ། ད་མཁྱེན་གྱི་རེད་བ། ཨར་ཏེ་རིན་པོ་ཆེ་དེའི་ཐོག་ལ་ཡ་ད་ནང་དོན་མཁྱེན་མཁན་ཞིག་རེད་བ། ད་ག་ནང་བཞིན་ཨ་ཀ་ཏེ་རིན་པོ་ཆེ་གིས་རང་རྣམ་གྱི་དབྱིན་ཇིའི་ཐོག་ལ་བཏོན་འདུག་བ། འདི་ན་གསུང་གི་འདུག་བ། བྱས་ཙང་ཁོ་རང་ཚོས་འདིའི་སྐབས་ལ་ཡ་མི་གཅིག་གིས་དོ་ད་བཤད་ཞུ་སྲིད་དེ་ཁོང་ཚོས་ཀྱིས་ད་གསེར་བུམ་དཀྲུག་དགོས་པའི་སྐད་ཆ་བཤད་ལ་ཡ་དེ་ཡི་གེ་ཀློག་ཡ་དེ་གཅིག་ཤུགས་ཀྱིས་ཡ་རིང་བཟོ་བ་བཟོས་ཏེ་འདི་བཏོན་འདུག་བ། དེ་དུས་སྒང་ལ་ད་དངོས་གནས་དྲང་གནས་བྱས་པ་ན་ད་གང་ཟེར་བ་འཁྲབ་སྟོན་གླིང་གའི་གི་འཁྲབ་པ་རེད་བ། ད་དཔེ་མ་ཡིན་བཤད་པ་རེད་བ། འདི་འདྲས་བྱས་ནས་ཁོ་རང་ཚོ་འདོད་དོན་འགྲུབ་པའི་གི་པཎ་ཆེན་རྒྱལ་མཚན་ནོར་བུ་འདུག་སེ་བསྡམས་པ་རེད། བྱས་ཙང་དངོས་གནས་ཀྱི་ཕ་ག་སོང་ཆ་མེད་ཙང་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་འདོད་དོན་འགྲུབ་པའི་གི་ཚབ་ཀྱི་ཡར་བཀོད་བཤད་དུས་ག་ལ་འདི་ཞེ་པོ་ཅིག་གི་ཚབས་ཆེན་པོའི་གནས་ཚུལ་རེད་བ། ལ་རེད་བ། ཚང་མས་མཁྱེན་དགོས་ཡ་གི་གནད་དོན་ཞིག་རེད་བསམ་དྲན་གི། ང་ཚོའི་གི་ཨ་ནི་ག་རེ་ཟེར་ལམ་ལུགས་ལ་ཡ་ཁོ་རང་ཚོ་གི་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་སྲིད་དོན་ཨ་ནི་ཐད་ཞུགས་བྱས་བྱས་འདི་ཞེ་དྲག་གི་གནད་དོན་ཚབས་ཆེན་པོ་རེད་བརྩི་གི་ཡོད་ལ་རེད་བ། ལགས་ལགས་སོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་འདི་ཡིན། ད་རེས་ང་ཚོས་འཛམ་བུ་གླིང་སྤྱི་ཡོངས་ལ་ཡ་སྲུང་བརྩི་གནང་བཞིན་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་29པ་དང་སྟབས་བསྟུན་བྱས་གླེང་མོལ་ཞུ་ཡས་ཀྱི་ལས་རིམ་འདིའི་ནང་ལོགས་ལ་ཡ་ཨ་མི་རི་ཀའི་ནུབ་ཕྱོགས་ལོས་ཨན་ཇེ་ལིས་ནས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་དང་། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་ད་ལྟ་སློབ་ཕྲུག་བོད་རང་བཙན་ཚོགས་པའི་རྒྱ་གར་ཚན་པའི་གི་འགན་འཛིན་ངེས་སྟོན་པ་བསྟན་འཛིན་ཚེ་ལྷ་ལགས་གདན་འདྲེན་ཞུས་ཡོད། ཨ་ནི་རྣམ་པ་གཉིས་དང་བཀའ་མོལ་ཞུ་བཞིན་པ་ཡིན། ད་ལྟ་ང་ཚོ་མུ་མཐུད་ནས་བཀའ་མོལ་ཞུ་ཆོག་པ་ཞིག་ད་ལྟ་འདི་ནས་བསྟན་འཛིན་ཚེ་ལྷ་ལགས་ལ་ཡང་བཀའ་མོལ་ཞུ་ཡ་བཀའ་འདྲི་ཞུ་ཡ་གཅིག་དེ། ད་ལྟ་རྣམ་པ་ཚོས་ཀྱི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། ད་རེས་མ་གིར་ལ་ཡ་སྦེལ་ཀོབ་ནང་ལོགས་ལ་ཡ་རྒྱ་གར་ལྷོ་ཕྱོགས་ལ་འདུག་སྤེལ་གནང་བའི་སྐབས་ལ་ཡ་ལས་འགུལ་འདི་ཆུང་ཆུང་ཅིག་རྩ་བ་ཉིད་ནས་རེད་མི་འདུག་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་འཛམ་བུ་གླིང་གི་མཚན་སྙན་ཆེན་པོའི་ད་ལྟ་Guinness Book of World Records ཟེར་ནས་ད་འཛམ་བུ་གླིང་ནང་ལོགས་ལ་དེ་སྔ་བྱུང་མ་མྱོང་པའི་ཨ་ནི་མངར་ཟས་འཁྲུངས་སྐར་གྱི་མངར་ཟས་སྟེང་ལ་ཡ་ཡན་ལག་མང་ཤོས་ཀྱི་གྲངས་ཀ་འདི་ད་སྤར་བའི་གི་འདི་འདྲ་ཅིག་གནང་ཡ་རེད་ཤག་སྐབས་དེ་དུས་ཙམ་པ་ལ་ཡ། ད་ད་ལྟ་ཡན་ལག་གི་གྲངས་འབོར་དེ་གས་དེ་ག་ཚད་ག་ཚད་ཙམ་ཞིག་ཡིན་ན་དེའི་གི་གྲངས་ཀ་དེ་རྒྱབ་ལོགས་ལ་ཡང་ཅིག་རྣམ་པ་ཚོས་གི་རྒྱུ་མཚན་དེ་འདྲ་གས་ཡོད་ན་མེད་ན། ཨ་ནི་དེ་གས་དེ་ལ་ཡ་ད་དཔལ་འབྱོར་རེད། མིའི་མཐུན་རྐྱེན་རེད། གང་ཅིའི་ཐོག་ནས་དཀའ་ལས་ཞེ་པོ་ཅིག་ད་བརྒྱབ་ཡོད་ཀྱི་རེད། དེ་ག་འདྲས་ག་འདྲས་འདྲ་པོ་རིམ་པ་འདྲ་པོ་ཅིག་གསུངས་པ་ཡིན་ན་མི་མང་ཚོས་གི་མཁྱེན་དགོས་ཀྱི་ཡོད་ན་ག་འདྲས་འདྲ་པོ་ཅིག་བྱུང་ཡོད་ན། རང་ད་ང་ཚོས་དང་པོ་ང་ཚོས་ལས་འགུལ་འདི་ད་ལྟ་བསམ་བློ་འཁོར་དུས་ཙ་ནི་ལས་འགུལ་འདི་དང་པོ་ཉིད་ལ་འགྲོ་སོང་དཔེ་ཆེན་པོ་ཞིག་རེད་ས། ཁ་ཅིག་ང་ཚོའི་གི་ད་ཀེག་ཅིག་ཡོད་རེད་བ་ལ། འདི་འདི་ཕིཊ་147ཙམ་ཅིག་ཆགས་འགྲོ་གི་འདུག་ཨ་ནི་འདི་ག་ལ་ཡན་ལག་འདི་313,000། ཨ་ནི་ང་ཚོ་313,000ལབ་དུས་ཙ་ནི་ང་ཚོ་བཙན་བྱོལ་བོད་མིའི་གི་ད་ཨང་གྲངས་འདི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ག་ལ་གཟིགས་པ་འགྲོ་ཅི་ན་ད། ཨེ་སི་ཊི་མེཊ་འདྲ་བོ་ཅིག་ཁོང་ཚོ་གིས་ད་ལྟ་103,000གི་ཁོང་ཚོ་གིས་ཕ་གི་ལ་བྲིས་ཤག་ཨ་ནི་འདི་ད་ཡན་ལག་གཅིག་གཅིག་འདི་ཨ་ནི་ང་ཚོ་པཎ་ཆེན་རིན་པོ་ཆེའི་དུས་ལ་ཨ་ནི་གློད་གྲོལ་ཡོང་ཡས་ཀྱི་སྨོན་ལམ་ཡིན་ལབ་ནས་ཨ་ནི་བཙན་བྱོལ་བོད་མིའི་མི་གཅིག་གཅིག་ཡན་ལག་གི་པར་གྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ང་ཚོ་གིས་འདི་གཅིག་མཚོན་གྱི་ཡོད། ཨ་ནི་འདི་ཡིན་པ་མ་ཟད་ད་ད་ལྟ། ལས་འགུལ་འདི་བྱེད་དུས་ཙ་ནི་དངུལ་ཕོན་ཆེན་པོ་ཞིག་འགྲོ་བྱེད་དུས་ཙ་ནི་མི་མང་དཔེ་མང་པོ་ཅིག་གིས་ང་ཚོ་ལ་འདི་ག་ལ་རྒྱབ་སྐྱོར་ཤུགས་ཆེན་པོ་དཔེ་གནང་སོང་། ང་ཚོ་ནམ་རྒྱུན་འདྲ་བོ་བྱས་ན་བོད་རང་བཙན་སློབ་ཕྲུག་ཚོགས་པ་འདྲ་བོ་ཅིག་ཡིན་པ་འདྲ་བོ་བྱས་ན་ སོ་སོའི་ངོས་ནས་དངུལ་བསགས་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་ཡོད། ད་ཡིན་ནའི་དེ་ཞལ་འདེབས་སློང་ཡས་ཀྱི་ང་ཚོ་མང་པོ་ཞེ་དྲག་བྱེད་ཀྱི་མེད། འདི་དེ་ད་ལོར་ད་ང་ཚོ་ཞལ་འདེབས་སློང་དུས་ཙམ་ནས་མི་མང་པོ་ཞེ་པོ་ཅིག་ད་རྡ་རམ་ས་ལ་ལྡི་ལི་ཨ་ནི་ད་ལྟ་ག་རེ་ཟ་ཨ་རི་ད་རྒྱལ་སྤྱིའི་གང་ས་ནང་ལོགས་ནས་རེད་བ། ཨ་ནི་བེ་ལ་ཀུ་པེ་ད་ལྟ་ཁོ་རང་ས་གནས་ཁོ་རང་ནང་ལོགས་ནས་རོགས་རམ་དཔེ་ཤུགས་ཆེན་པོ་དཔེ་ཅིག་གནང་ནས་ཨ་ནི་ད་ལྟ་ལས་འགུལ་འདི་གང་ས་ད་ཕལ་ཆེར་བོད་རང་བཙན་སློབ་ཕྲུག་ཚོགས་པ་དང་གཅིག་པོ་ཅིག་ད་བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨ་ནི་ཆེན་པོ་གཅིག་པོ་མིན་པ་ཨ་ནི་ཚང་མ་གིས་མཉམ་རུབ་བྱས་ནས་ཁ་ཤས་ཀྱིས་དངུལ་གྱི་སྐྱོར་བྱས། ཨ་ནི་ཁ་ཤས་ད་ལྟ་དེ་ལ་ཀེག་བཟོ་ཡས་ཀྱི་རོགས་པ་བྱས་ཡ་དང་ཨ་ནི་ཁ་ཤས་ཡང་ལག་གི་པེ་ཤ་བསྡུ་རུབ་བྱས་ཡ་དང་ཨ་ནི་དེ་འདྲ་འདྲ་བོ་ད་ལས་འགུལ་འདི་དཔེ་མི་སྲིད་ད་ད་ལྟ་ཕལ་ཆེར་ངེད་ཀྱི་བསམ་པ་ལ། ང་ཚོ་གི་སྣེ་ཁྲིད་ཡ་དེ་ད་ང་ཚོ་ལྷུན་པོ་དགོན་པ་དང་ང་ཚོ་གི་ཁྲི་ཀོ་རུ་ང་ཞེ་གཞན་པ་མི་མང་ཚང་མ་གི་ད་འདི་ནང་ལོགས་ལ་སྐྱོར་བྱེད་ཡ་གི་ལས་འགུལ་འདི་འདྲའི་འདྲ་བོ་ཅིག་ཆགས་ཕལ་ཆེར་ང་རང་གི་སེམས་པ་ནང་ལོགས་འདི་འདྲའི་འདྲ་བོ་ཆགས་སོང་བསམ་གི་འདུག་ད་འདི་ནང་ལོགས་ལ་ལས་འགུལ་བྱེད་དུས་ཙམ་ནས་སེམས་པ་ནང་ལོགས་ལ་ཚོར་བ་ཤུགས་ཆེན་པོ་ཞིག་ག་རེ་སླེབས་སོང་ན་མི་ཚང་མ་གི་འདི་སྒང་ལ་དོ་སྣང་ཡོད་དེ་བརྗོད་པ། ད་པཎ་ཆེན་རིན་པོ་ཆེ་གཅིག་པོ་ཅིག་མ་རེད། བོད་པའི་འཐབ་རྩོད་ཁོ་རང་སྒང་ལ་ལས་འགུལ་ཅིག་སྤེལ་བ་འགྲོ་ཅིག་ན་མི་ཚང་མ་གི་རྒྱབ་སྐྱོར་བྱེད་དེ་འདི་དེ་ཉིད་ཀྱི་དཔེ་ཤུགས་ཆེན་པོ་ཅིག་དང་ཨ་ནི་འདི་དེ་ཚོར་བ་དཔེ་མི་སྲིད་དགའ་བོ་ཅིག་བྱུང་སོང་། རེད། ད་ད་ལྟ་ང་ཚོའི་གི་ད་ལྟ་ཉི་མ་ད་ཁ་ཤས་ཅིག་རིང་ག་ལ་ང་ཚོ་དེ་བཀྲ་ཤིས་ལྷུན་པོ་ལ་ད་ད་ལྟ་ང་ཚོ་ཚང་མ་དེ་ལ་འཛོམས་ནས་ཨ་ནི་ད་ག་རེ་ཀེག་བཟོ་ཡ་འདྲ་ཡིན་ན་རེད། ཡང་ལག་ཅིག་ད་དུས་3་ཡར་མར་ཐབས་ཤེས་བྱས་ཡིན་ན་རེད། ཨ་ནི་ཚང་མ་འདྲ་བོ་ཅིག་ད་ད་ལྟ་འདི་གང་ཚང་འདྲ་བོ་ཅིག་ད་ཕལ་ཆེར་ཚར་ཚར་བ་འདྲ་བོ་ཅིག་རེད། ད་འདི་ག་ལ་ཨ་ནི་སང་ཉིན་ད་གནངས་ཉིན་ཀ་ང་ཚོ་གི་ཀེག་ཚང་མ་བསྒྲིགས་ནས་ཨ་ནི་འདི་སྒང་ལ་ང་ཚོ་ག་ལབ་དགོས་རེད། ཡང་ལག་བཞག་ནས་ཨ་ནི་ང་ཚོ་གི་ད་རི་ཀོཌ་དེ་འདི་བྱེད་ཡས་ཀྱི་ལས་འགུལ་སྤེལ་ཅིག་མ་གཞི་གཞན་པ་ད་ལྟ་ལས་ཀ་ད་ཚང་མ་འདྲ་བོ་ཅིག་ཚར་དུས་སོ་མི་ཚང་མ་གི་རྒྱབ་སྐྱོར་དཔེ་ཡག་པོ་བྱས་ནས་ལགས། ལགས་ལགས་སོ། ད་ད་ལྟ་གོང་དུ་བསྟན་འཛིན་ཚེ་རིང་ལགས་ཀྱིས་བཙན་བྱོལ་ནང་གི་གནས་སྟངས་ཤིག་གསུངས་སོང་། ངས་དེ་ནས་ད་ལྟ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ལ་ངས་བཀའ་འདྲི་ཅིག་ཞུ་ཡས་ཅིག་ད་ལྟ་བོད་ནང་ལོགས་ལ་ད་མི་ཚོས་ཀྱི་བོད་མི་མང་པོ་ཅིག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དེ་ཚེས་ལ་ཉེ་བ་ཡིན་པ་དེ་ནི་མཁྱེན་གྱི་ཡོད་རེད། ད་ད་ལྟ་ཉེ་བའི་ཆར་ལ་ཡ་མདོ་སྨད་ཁུལ་དུ་བ་ལ་པཎ་ཆེན་སྐུ་ཐོག་གོང་མའི་གི་སྐུ་ཡི་འཁྲུངས་སྐར་ཆེད་ཆེད་སྲུང་བརྩི་བྱས་ནས་ནི་སྐུ་པར་གདན་འདྲེན་ཞུས་ནས་དེ་འདྲས་ཀྱི་དྲ་ལམ་ཁག་ཏུ་བ་ལ་ང་ཚོ་དུ་བ་སྤྱི་ཚོགས་དྲ་ལམ་རེད་དུ་བ་བརྒྱུད་ལམ་ཁག་ཏུ་བ་ནས་གནས་ཚུལ་དེ་འདྲས་གོ་ཡོང་གི་འདུག་ཨ་ནི་ད་དེ་གས་དེ་ད་ས་གནས་གཅིག་ལ་ཡང་རྣམ་པ་མངོན་རྒྱུ་ཡོད་པ་རྣམ་པ་དེ་འདྲ་ཞིག་རེད། བོད་ནང་ལོགས་ལ་ཡང་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་འདི་ད་ལྟ་སྲུང་བརྩི་ཞུ་ཡ་འདི་ད་ཡོངས་ཁྱབ་ཀྱི་ཐོག་ནས་ཞུ་ཐུབ་ཡ་མེད་པ་ཞིག་ཡིན་དུས། བོད་ནང་ལོགས་ལ་པཎ་ཆེན་དགེ་འདུན་སྐུ་ཕྲེང་གོང་མའི་གི་སྐུ་ཐོག་གོང་མ་འདི་གི་ཡང་སྲིད་ད་འདི་གི་འཁྲུངས་སྐར་སྲུང་བརྩི་ཞུ་ཡ་གི་རྒྱབ་ལོགས་ལ་ཡ་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདིའི་རྒྱབ་ལྗོངས་ལ་ཡ་ད་ཅིག་མི་ཚོའི་གི་མངོན་འདོད་འདྲ་པོ་འདི་ལ་ཡ་འགྲེལ་བཤད་འདྲ་པོ་ཅིག་གནང་བ་ཡིན་ན་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ལགས་རེད། ད་དེ་རྩ་བའི་ཚང་མས་མཁྱེན་མཁྱེན་པ་རེད། ད་བོད་ནང་ལ་ཡ་ད་ག་ཟེར་དགོས་རེད། རྒྱ་ནག་དམར་པོའི་གཞུང་གི་དམ་དྲག་ཆེ། གདུག་རྩུབ་དང་དམ་དྲག་ཆེ་དྲགས་པའི་རྐྱེན་གྱིས་གནས་ཚུལ་ཇི་མ་ཇི་བཞིན་ཅིག་ང་ཚོ་རག་ཁག་པོ་ཞིག་ཆགས་ཡོད་རེད་བ་ལོ། ཨ་ནི་དཔེར་ན་འདི་རེད་བ། རང་དབང་ཁང་པའི་གི་Freedom House གི་ཨ་ནི་སྙན་ཐོའི་ནང་ལ་བཏོན་པ་ཡིན་ནའི་ཨ་ནི་འཛམ་བུ་གླིང་ཡོངས་ཁྱབ་ནང་ནས་ད་ག་ཟེར་དགོས་རེད། ཕ་གིར་ལ་ཡ་དྲག་གནོན་དང་ཨ་ནི་དཔེ་དམ་དྲག་ཆེ་ཤོས་དེ་སི་རི་ཡ་ཟེར་མཁན་རྒྱལ་ཁབ་དེ་ད་དེང་སང་འཛམ་བུ་གླིང་གང་ག་ལོ་ཧན་ཐོག་ལ་ལྟ་བསྡད་དེ་དེའི་གཞུག་ནས་བོད་ཆགས་བསྡད་འདུག་བ། རེད་བ། དེ་ཚོ་བོད་ནང་གི་དམ་དྲག་འདི་ཨ་ནི་བྱང་ཀོ་རི་ཡ་ལས་དམ་དྲག་ཆེ་བ་བྱས་ནས་གསར་འགོད་པ་དང་སུ་གང་འགྲོ་ཐུབ་ཀྱི་ཡོད་མ་རེད་བ། ང་ཚོས་ཐེངས་མང་པོ་ཞུས་པ་རེད། ད་དངོས་གནས་དྲང་གནས་འཛམ་བུ་གླིང་གི་ད་ག་རེ་ཟེར་དགོས་རེད། ང་ཚོ་ཡིན་ནའི་དེར་ཕྱོགས་མཐའི་སྤངས་པའི་གི་ཨ་ནི་གསར་འགོད་པ་དང་མི་སྣ་འདི་གས་འདི་བོད་ནང་བཏང་སྟེ་པཎ་ཆེན་རིན་པོ་ཆེ་མཇལ་བཅུག་ཨ་ནི་ག་ཚོད་གནས་བབ་འདི་གས་འདི་བཀའ་འདྲི་ཞུས་བཅུག་ད་འདི་དངོས་གནས་སེམས་ཀྱི་འོས་ཤིག་བསམ་པའི་གི་བསམ་དོན་རེད་བ་ལ་རེད་བ། བྱས་ཙང་ད་བོད་ནང་བཞུགས་མཁན་ཚོ་ཐུགས་ཁག་བྱུང་ནི་ཡོད་མ་རེད། དམ་དྲག་ཞེ་པོ་ཅིག་འོག་ལ་ཡ། སོ་སོའི་གི་དགོངས་པ་ག་རེ་ཡོད་པ་དང་ཨ་ནི་འདོད་དོན་འདི་མ་ཨ་ནི་གསུང་ཐུབ་ཡ་གི་སྨྲ་བརྗོད་རང་དབང་ཅིག་ཡོད་མ་རེད་བ། རེད་དེ་ད་ད་ལྟ་བར་དུ་ཆ་བཞག་པ་ཡིན་ན་ཨ་ནི་བོད་ཚོ་ཁོ་ར་ད་ང་རང་ཚོ་བོད་རིགས་སྤུན་ཟླ་152་ལྷག་ཙམ་ཅིག་གིས་སོ་སོའི་སྐུ་ལུས་མེ་མཆོད་ཕུལ་བྱས་བོད་ཀྱི་གནད་དོན་ཐོག་ལ་ཡ་ལེགས་སྐྱེས་ད་དཔེ་ཆེ་ཤོས་ཅིག་ཕུལ་ཡོད་རེད་བ། ད་ད་ལྟ་ང་རང་ཚོ་གསུངས་པ་ནང་བཞིན་དཔེར་ན་ད་ང་རང་ཚོ་བོད་མི་གི་སྨད་ཕྱོགས་ལ་ཡ་པཎ་ཆེན་སྐུ་གོང་མའི་གི་ད་འཁྲུངས་སྐར་ཡིན་ཟེར་བོད་ནང་བཞུགས་མཁན་དེ་ཚོ་དགོངས་པ་བཞེས་སྟངས་དེ་ཚོ་ཧ་ལས་པའི་གི་ད་གྲུང་པོ་དང་ཞེ་པོ་ཞིག་འདུག་ཨང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་ལ་འཁྲུངས་སྐར་ཞུ་གི་ཟེར་དུས་ག་ལ་ལམ་སང་དམ་དྲག་བྱས་ཏེ་བྱེད་ཀྱི་རེད་བ། ད་པཎ་ཆེན་སྐུ་གོང་མ་དེ་བྱིངས་ལ་བཤད་ཚར་ཙང་རྒྱ་བོད་ཀྱི་ཡང་ཏོག་ཙམ་དོ་སྣང་ཡོང་གི་མ་རེད་བ་བསམ་གྱི་འདུག་དེ་འདྲའི་ཐོག་ནས་ད་ཡིན་རྒྱུ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གི་འཁྲུངས་སྐར་ལ་བསུ་གི་ཡོད་རེད་ཟེར་བྱེད་སྟངས་འདི་སྐུ་གོང་མ་འདི་གང་ལྟར་པཎ་ཆེན་སྐུ་ཕྲེང་རིམ་བྱོན་ཚང་མ་ལ་པཎ་ཆེན་ཐམས་ཅད་མཁྱེན་པ་གཅིག་པ་རེད་བ་ལ་རེད་བ། ད་འདི་ངས་ཞེ་པོ་ཅིག་གནང་སྟངས་འདི་དཔེ་འོས་ཤིང་འཚམས་པ་རེད། ད་བོད་ཀ་མི་རྒན་གནང་བ་ནང་བཞིན་བོད་ཀྱི་ས་གནས་མང་པོ་ལ་ཡ་ད་ག་ནང་བཞིན་གྱི་སེམས་ནང་ལ་ང་ཚོ་གང་ག་ལོ་གྲུ་གཞོན་བསམ་པ་གཅིག་མཐུན་རེད་ལ་རེད་བ། ཞེ་དྲག་གི་མངོན་འདོད་ཤུགས་ཆེན་པོ་ཡོད་རེད་བསམ་དྲན་གྱི་འདུག་ད་ཡིན་ནའི་གནང་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ད་ལྟ་ང་ཚོ་བོད་ཕྱི་ལོགས་ལ་ཡོད་པའི་རང་དབང་ནང་ལ་ཡོད་པའི་ང་ཚོས་ལས་འགུལ་ད་ལྟ་དེ་བསྟན་འཛིན་ཚེ་ལྷ་ལགས་གསུང་འགྲེལ་བཤད་བསྐྱོན་པ་ནང་བཞིན་ཨ་ནི་ལྷག་པར་དུ་ད་ང་ཚོ་བེ་ལ་ཀུ་པི་ནང་ལ་ཡ་ཨ་ནི་བཀྲ་ཤིས་ལྷུན་པོ་ཡོད་རེད། དེ་པཎ་ཆེན་ཐམས་ཅད་མཁྱེན་པའི་གི་ད་ག་རེ་ཟེར་དགོས་རེད། སྐུ་སྒེར་གྱི་དགོན་པ་ཆགས་བསྡད་ཡོད་རེད་བ། དེ་འདྲའི་གི་མཚན་གནས་ཡིག་གི་ཐོག་ནས་ད་ལྟ་བོད་རང་དབང་སློབ་ཕྲུག་ཚོགས་པ་དང་ལྷན་དུ་ ད་རྦད་དེ་སྔར་བྱུང་མ་མྱོང་བའི་གི་གོམ་པ་ཆེ་ཆེ་གི་ཐོག་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་འཛམ་གླིང་ཡོངས་ཁྱབ་མི་ཚང་མས་དོ་སྣང་བྱེད་དགོས། ད་མི་ཚོ་དེང་སང་བོད་འདི་ལ་དོ་སྣང་ཞེ་པོ་བྱེད་དགོས་ཀྱི་འདུག་ཕྱི་རྒྱལ་ནུབ་ཕྱོགས་པ་དེ་ཚོ་འདི་ལ་སྐྱེས་སྐར་རེད་ཟེར་དུས་སྒང་ལ་ཨ་ནི་མགོ་ཟིང་ཟིང་དེ་ཧང་ཞེ་པོ་བྱེད་ཀྱི་འདུག་ང་། བྱས་ཙང་འདི་འདི་འདྲའི་གི་གོ་སྐབས་ལེན་ཏེ་གནང་ཡ་དེ་ངས་ཞེ་པོ་ཡག་པོ་བྱུང་ཤག་དེའི་ཐོག་ནས་བོད་ནང་ལ་ཡ་དེང་སང་དྲ་རྒྱའི་མཐུན་རྐྱེན་ག་ཚོད་བཀག་སྡོམ་བྱས་པ་ཡིན་ནའི་གནས་ཚུལ་དེ་ག་དེ་ཁྱབ་སྤེལ་འགྲོ་གི་རེད། དེ་དེ་ཁོ་རང་ཚོ་ཞེ་དྲག་གི་ཐུགས་ནང་ལ་ཡ་དངོས་གནས་ག་སོགས་མཉེས་པོ་ཞེ་པོ་ཅིག་དང་སྨོན་ལམ་ཅིག་ནི་མེད་ནས་མཉམ་དུ་སྐྱོན་གི་རེད་བསམ་པ་འདི་ང་ཡིད་ཆེས་ཞེ་པོ་ཅིག་ཡོད། ང་ཚོའི་ལས་འགུལ་སྤེལ་བ་འདིའི་ཐོག་ལ་ཡ་རྒྱབ་སྐྱོར་100%ཡོད་རེད་བསམ་དྲན་གྱི་ཡོད་ལགས། རེད་བ། ལགས་ལགས་སེ། དེ་ནས་ད་ལྟ་བསྟན་འཛིན་ཚེ་ལྷ་ལགས་ད་ལྟ་རྣམ་པ་ཚོའི་གི་ལས་འགུལ་འདིའི་རིམ་པ་འདིའི་བརྒྱུད་ནས་ད་ད་གི་གོང་དུ་བཙན་བྱོལ་ནང་ལོགས་ནས་བོད་པ་དང་ད་ཅིག་རྒྱལ་སྤྱིའི་ནང་ལོགས་ནས་མང་པོ་ཅིག་གིས་འདི་ལ་ཡ་ཨ་ནི་མོས་པ་དང་བསམ་འདུན་གྱི་རྣམ་པ་ཞེ་པོ་ཅིག་བསྟན་གནང་སོང་ཞེས་གསུངས་སོང་། ཡིན་པས་ད་ལྟ་གོང་དུ་བསྟན་འཛིན་རྡོ་རྗེ་ལགས་ཀྱིས་བཀའ་གནང་བ་ནང་བཞིན་བོད་ནང་ལོགས་ཀྱི་འདི་ཚོ་ད་དུ་བ་ལ་ཡ་གནས་ཚུལ་ཅིག་རག་མ་རག་མ་གཏོགས་ཅིག་གི་བསམ་ཚུལ་འདི་གས་འདི་ཆ་ཚང་ལ་འདི་ནས་གསལ་གྱི་འདུག་ཅེས་གསལ་པོ་ཞེ་པོ་ཅིག་བཀའ་གནང་སོང་། ཁྱེད་རང་ཚོ་ད་ལྟ་ཕ་གིའི་ལས་འགུལ་ད་རེས་ད་ལྟ་སྤེལ་བཞིན་པ་འདིའི་ཐོག་ལ་ཡ་བོད་དུ་བ་ནས་ཡང་ཅིག་ད་ཁ་ཐུག་མེད་པ་ཡིན་ནའི་ཐད་ཀར་མེད་པ་ཡིན་ནའི་ཁོ་གཅིག་ལ་གཅིག་བརྒྱུད་ཀྱི་ཐོག་ནས་རྣམ་པ་ཚོ་ལ་ཡང་འབྲེལ་གཏུག་གནང་བྱས་ད་རེས་ཀྱི་ལས་འགུལ་འདིའི་ཐོག་ལ་ཡང་ཅིག་བསམ་ཚུལ་བཤད་མཁན་རེད། ཡང་སྒོར་མོ་གཅིག་གཉིས་ལས་མེད་ནའི་ཞལ་འདེབས་གནང་མཁན་རེད། དེ་འདྲས་ཀྱི་ད་ཅིག་ག་ལབ་དགོས་རེད། དེ་འདྲས་འདྲ་པོ་དེ་འདྲས་ཡོང་གནང་གི་འདུག་གས། ག་འདྲ་རེད། ལགས་ད་དེ་འདྲས་ང་ཚོ་ད་ལྟ་དེ་འདྲས་བྱུང་མ་སོང་ལ། ཡིན་ནའི་ང་རང་གི་ད་སེམས་པ་ནང་ལོགས་ལ་ང་ཚོ་ད་འདི་ཉིད་ནི་ང་ཚོ་གི་ནེས་ཝོལ་ཌི་རི་ཀོཌ་ལབ་ཡ་ཅིག་ཡོད་རེད་བ་ལ། འདི་དེ་ང་ཚོ་ཞིབ་འཇུག་ཅིག་བྱེད་དུས་ཙ་ནི་གི་ནེས་ཝོལ་ཌི་རི་ཀོཌ་དེ་མང་ཤོས་རྒྱ་ནག་ལ་ཨ་ནི་ད་སྐད་གྲགས་ཆེ་ཤོས་རོགས་ཅིག་ལབ་དགོས་རེད་བ་ལ། འདི་དེ་སྐད་གྲགས་ཆེ་ཤོས་དེ་རྒྱ་ནག་ལ་དཔེ་མི་སྲིད་ཤུགས་ཆེན་པོ་འགྲོ་གི་འདུག་འདི་དེ་གི་ནེས་ཝོལ་ཌི་རི་ཀོཌ་དེ་ཨ་ནི་འདི་བྱས་ནས་རྒྱ་གར་རེད་ཤག་བ་ལ། ཨ་ནི་འདི་གི་རྣམ་པ་ཡིས་ཨ་ནི་བོད་ནང་ལོགས་ལ་གི་ནེས་ཝོལ་ཌི་རི་ཀོཌ་ལབ་ཡ་དེ་ཁོང་ཚོ་ལ་ག་ལབ་དགོས་རེད། མི་དེ་ཚོ་གི་མཐོང་སྣང་ཅིག་ཡོད་ར། ད་འདི་དེ་ཨ་ལ་གི་ནེས་ཝོལ་ཌི་རི་ཀོཌ་ལབ་དུས་ཙ་ནི་ཚང་མ་གི་ཧ་གོ་བསྡད་ཡ་ཅིག་ཡོད་ར། དེ་འདྲས་ཅིག་ཁོང་ཚོ་ལ་ང་ཚོ་གི་ད་ཉམས་ཞིབ་བྱེད་དུས་ཙ་ནི་རྒྱ་ནག་ནང་ལོགས་ལ་དཔེ་མི་སྲིད་ཀྱི་ཆེན་པོ་ཅིག་ཡོད་པ་ཅིག་མཐོང་སོང་། ད་འདི་བྱས་ནས་ང་ཚོ་གི་ད་དང་པོ་ཉིད་ནས་ང་ཚོ་གི་ནེས་ཝོལ་ཌི་རི་ཀོཌ་དེ་དང་པོ་བདམས་དུས་ཙ་ནི་འདི་བསམ་བློ་ཅིག་བཏང་ནས་ཨ་ནི་ང་ཚོས་ཀྱི་ད་འོ་རྒྱ་ནག་ནང་ལོགས་ཅིག་ཡོད་པ་འདྲ་བྱས་ན་ཨ་ནི་བོད་ནང་ལོགས་ལ་ཀྱང་ང་ཚོས་ཀྱི་གནས་ཚུལ་དེ་ཚོ་ཕར་ཅིག་བཏང་ཐུབ་ཀྱི་རེད་བསམ་ཡས་ཅིག་ཡོད་པ། ཕལ་ཆེར་ངེད་ཀྱི་བསམ་ནང་ལོགས་ལ་དེང་སང་དྲ་རྒྱ་ནང་ལོགས་ལ་ད་ང་ཚོ་མང་པོ་ཅིག་ཡོད་རེད་བ། བརྙན་པར་ག་ས་འདི་ལ་ཨེབ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ནང་ལོགས་ནས་ང་ཚོས་ཀྱི་ད་ཁྱབ་བསྒྲགས་བྱེད་ཡས་ཀྱི་ཐབས་ཤེས་ཁ་ཤས་ཅིག་བྱས་ཡོད། འདི་ནང་ལོགས་ལ་ད་ང་ཚོ་ད་ལྟ་ཨེབ་ཁ་ཤས་ཅིག་ནང་ལོགས་ལ་ཨ་ནི་འདི་ནི་མ་ནི་ད་ཁྱབ་བསྒྲགས་བྱས་པ་འདྲ་བྱས་ན་ཨ་ནི་བོད་ནང་ལོགས་ལ་ཏིས་ཅིག་གནས་ཚུལ་འདི་ཚོ་གོ་རྟོགས་བྱུང་གི་མེད་ན་བསམ་ཡས་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ང་ཚོ་གི་རེ་བ་བྱེད་ཡིན་ནའི་ད་ཚུར་ལ་ད་ང་ཚོ་གི་དངུལ་ཞལ་འདེབས་གནང་ཡ་ཡིན་ན་རེད། དེ་འདྲའི་ད་ཁག་པོ་ཅིག་ད་ལྟ་བྱུང་མ་སོང་། ལགས་ལགས་སེ། ཨ་ནི་ད་ལྟ་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ལ་ངས་ཅིག་བཀའ་འདྲི་ཅིག་ཞུ་འདོད་བྱུང་། ད་ལྟ་བོད་ནང་ལོགས་ལ་ཡ་ད་སྤྱིར་བཏང་ནས་གནས་ཚུལ་ད་ཛ་དྲག་པོ་ཞེ་པོ་ཡོད་པ་དེ་ད་ཚང་མ་ལོག་གིས་གསུང་གི་ཡོད་ལ། ཉེ་ལམ་ནས་རྣམ་པ་ཚོའི་གི་ཕ་གིའི་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་སྡིངས་ཆ་འདིའི་ཐོག་ནས་ཡིན་པ་ཡིན་ནའི་གསལ་པོ་ཞེ་པོ་ཅིག་སྔ་རྗེས་རིམ་པ་བྱས་བྱས་བཀའ་གནང་ཡོད་རེད། ད་ད་ལྟ་བོད་ནང་ལོགས་ཀྱི་བསམ་འདུན་འདི་གས་འདི་ལ་ཡ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ལྟ་བུ་གི་ཆ་བཞག་པ་ན་པཎ་ཆེན་རིན་པོ་ཆེ་ད་ད་ལྟ་རྒྱ་ནག་གིས་བཙན་ཁྲིད་བྱས་ནས་ལོ་གསུམ་གྱི་རྗེས་ལ་ཡ་ད་ཐོག་མར་དབུ་བརྙེས་པ་འདྲ་པོ་ཆགས་ཡོང་གི་འདུག་དུས་ཚོད་ཀྱི་ཆ་འདུག་ད་བསླབ་པ་རྒན་གཞོན་རེ་ཞིག་བརྩིས་པ་ཡིན་ན། ད་པཎ་ཆེན་རིན་པོ་ཆེ་བཙོན་ཁང་ནང་ཕེབས་ཡ་དེ་སྔོན་ལ་བྱུང་བའི་གནས་ཚུལ་ཞིག་ད་འཛིན་བཟུང་བྱས་པ་འདི་བྱེད་དུས་ཙམ་པ་དང་པོ་ད་ཅིག་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་ཨ་མི་རི་ཀའི་གཞུང་གི་ད་སྲིད་བྱུས་ཅིག་ཆགས་ཀྱི་ཡོད་རེད་ལ། ད་ལྟ་འདིའི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གི་གནས་སྟངས་འདི་ནི་ཅིག་ཚད་གཞི་རིམ་པ་འདི་ད་འཛམ་བུ་གླིང་གི་ནང་ལོགས་ནས་ད་མཚན་སྙན་ཆེ་ཤོས་ཀྱི་མི་བདུན་ནང་ལོགས་ལ་ད་རེས་བཏོན་གནང་བ་རེད། སྤྱིར་བཏང་གི་ཐོག་ནས་ཞུས་པ་ཡིན་ན་ད་ལོ་མང་པོ་ཅིག་གི་བརྒྱུད་རིམ་འདི་ནང་ལོགས་ལ་འཕེལ་རིམ་གྱི་ཐོག་ནས་གསུངས་པ་ཡིན་ན། འདི་ལ་ཡང་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ཀྱི་ཐོག་ནས་དོ་སྣང་ཆེ་ཆུང་འདིའི་རིམ་པ་འདྲ་པོ་འདི་ག་འདྲ་འདྲ་པོ་ཅིག་འགྲོ་གི་ཡོད་ན་མི་མང་ཚོས་མཁྱེན་དགོས་ཀྱི་ཡོད་པ་ཡིན་ན། ལགས་རེད། ད་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་བཀའ་འདྲི་གནང་དེའི་ཐོག་ལ་ཡ་ད་ལན་རྦད་དེ་ངས་ཞིག་གསལ་ཆེན་བདེ་སྐྱིད་ཀྱི་ངས་ཞུས་དེ་ཁག་པོ་རེད། གང་ཟེར་དུས་སྒང་ལ་ཡ་ད་ངས་འདི་ཞུ་དགོས་དོན་དག་ག་རེ་ཟེར་ན་ང་འདི་རེད་བ། དེ་སྤྱི་ཚོགས་ཚན་རིག་གི་ཉམས་ཞིབ་བྱེད་མཁན་ཅིག་ཆགས་ནས་རེད། ང་ཚོ་འདི་དུས་བཀའ་མོལ་འདི་གསལ་ཆེན་དེ་འདྲ་ཞུས་པ་ལ་ཡ་དེ་གའི་གནད་དོན་གཞི་བཞག་ས་མང་པོ་ཅིག་སོ་སོས་མཐོང་དགོས་ཀྱི་རེད་བ། དེ་ཡང་ད་ཡིན་ན་ཚོད་དཔག་ཞུས་པ་ཡིན་ན། ཏན་ཏན་ཨ་རི་གཞུང་གིས་ད་རྒྱ་ནག་མཉམ་དུ་ཕྱི་སྲིད་གནང་སྟངས་རེད། འཛམ་བུ་གླིང་གཞན་པ་གི་རྒྱལ་ཁབ་ནང་གནང་དུས་སྒང་ལ་ཡ། ཨ་ནི་བོད་ཀྱི་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གནད་དོན་ཞུ་དུས་སྒང་ལ་ཡ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་གི་མཚན་གནས་འདི་དེ་གའི་ག་རེ་ཟེར་དགོས་རེད། ཁོང་ཚོས་ཀྱི་དཔེ་མཚོན་བཞག་ས་དང་ཡོད་ན་མེད་ན་ཅིག་གི་རིམ་པ་མཐོ་པོ་ཅིག་ལ་ཡ་བརྩི་གི་ཡོད་རེད་བསམ། ངེད་ཀྱི་ང་རང་གི་མཐོང་ཚུལ་འདི་ཡོད་ལ་ད་ག་རང་ཡིད་ཆེས་ཞུ་གི་ཡོད་ལ་རེད་བ། རེད་དེ་ད་ལྟ་བར་དུ་ལ་ཡ་ད་རྒྱ་ནག་གཞུང་གིས་རྦད་དེ་ཁོ་རང་བཀག་སྡོམ་ཤུགས་ཆེ་དྲགས་བྱས་རྗེས་ད་ང་ཚོ་སྐུ་པར་ཡོད་པ་དེ་ད་ནི་དགུང་ལོ་རྐྱང་རྐྱང་ཅིག་གི་སྐུ་པར་ཅིག་མ་གཏོགས་ ད་ད་ལྟ་དགུང་ལོ་25་29་ལ་ཕེབས་གྲབས་བྱེད་དགོས་རེད། འདི་འདྲའི་གི་སྐུ་པར་ཅིག་ད་བསམ་བློའི་ནང་ལ་ག་འདྲ་ཞིག་ཆགས་ཡོད་པའི་བསམ་པ་ང་ཚོ་རྟོག་བཟོ་རེད་མ་གཏོགས་ཅིག་གིས་མཇལ་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་ད་འདི་གས་དེ་དེ་རིང་ང་རང་ཚོ་ཚང་མ་ལོག་གི་མཉམ་རུབ་ནང་གི་ལས་འགུལ་སྤེལ་བའི་ཐོག་ནས་ད་ལྷག་པར་དུ་ངས་འདི་ཞུ་སྙིང་འདོད། ད་དངོས་གནས་དྲང་གནས་བོད་ནང་ལ་བཞུགས་མཁན་ཚོ་ཧ་ལས་སྐུ་ངལ་དམ་དྲག་ཆེ་ད་ཡོད་རེད། ཡིན་ནའི་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་བབ་སྐོར་ལ་ཡ་མཁྱེན་མཁན་དེ་འདྲ་བྱུང་བ་ཡིན་ན། སོ་སོའི་མིའི་ཨ་ནི་ག་ཚོད་སྐུ་སྲོག་དང་དེ་གའི་ཉེན་ཁ་མེད་པའི་ཐོག་ནས་ང་ཚོ་གསང་སྟབས་ཀྱི་ཐོག་ནས་ཨ་ནི་གནད་དོན་འདི་འདྲ་ཡོད་པ་ཡིན་ན་ཨ་ནི་ང་ཚོ་འབྲེལ་ཡོད་སུ་ཡིན་པ་ཡིན་ནའི་ཚོ་གཅིག་གིས་ཡིན་གཅིག་མིན་གཅིག་ཅིག་གནང་རོགས་གནང་། གནང་ཐུབ་པ་ཞིག་གནང་རོགས་གནང་ཟེར་ངས་འབོད་སྐུལ་ཅིག་ཞུས་ནས་ག་ཚོད་ད་བསམ་པ་རེ་བྱུང་བ། ད་ཡིན་ནའི་སོ་སོ་སྐུ་སྲོག་དང་དེ་འདྲ་ཉེན་ཁ་ཡོད་པ་ཡིན་ན་ཡང་ངེས་པར་དུ་རྗེས་འདེད་རྒྱུ་མ་གནང་རོགས་གནང་ལ་རུ་བ། གཞན་འདི་ཅིག་ཐབས་ཤེས་བྱུང་བ་ཡིན་ན་ད་ང་ཚོ་འཛམ་བུ་གླིང་ལ་ཡ་པཎ་ཆེན་རིན་པོ་ཆེ་གནས་བབ་སྐོར་ལ་ཡ་ད་སྐད་ཆ་བཤད་དུས་ག་འདིའི་ཐོག་ལ་མཐུན་འགྱུར་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཡ་གི་རེ་བ་ཡོང་རེ་བ་འདུག་ལ་རུ་བ། ལགས་སེ། ལགས་སེ། ཨ་ནི་དེ་ནས་ད་ལྟ་བསྟན་འཛིན་ལགས་རྣམ་པ་ཚོའི་ངོས་ནས་ད་རེས་ལས་འགུལ་ཞིག་སྤེལ་གནང་གི་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་དང་འབྲེལ་བ་ཡོད་པའི་ཐོག་ལ་ཡ། རྒྱ་ནག་གཞུང་ལ་ཡ་ཐད་ཀར་གལ་སྲིད་འབོད་སྐུལ་ཞུ་ཡ་དང་བཀའ་མོལ་ཞུ་ཡ་གི་གོ་སྐབས་ཤིག་རག་པ་ཡིན་ན་ཁྱེད་རང་ཚོས་ག་རེ་གསུང་ས་རེད་ལགས། རེད་ལ། ད་ང་ཚོའི་གི་ད་ལྟ་ལས་འགུལ་ནང་ལོགས་ལ་དམིགས་ཡུལ་གཅིག་འདི་ཁོ་ན་ང་ཚོའི་ད་ལྟ་ད་ལྟ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ལ་གནས་ཚུལ་ད་ལྟ་པཎ་ཆེན་རིན་པོ་ཆེ་འདྲ་བོ་ཅིག་གི་ལོ་23་རིང་ག་སོང་ཆ་མེད་ཆགས་རེད། འདི་ངས་ནས་ཀྱི་ལབ་རྒྱུ་ནང་བཞིན་རེད། རྒྱ་ནག་ངོས་ནས་ད་United Front ར་ཁོ་རང་ཚོ་གི་སི་ཊེ་ཊི་མེན་ཊི་ད་ཁོང་ཚོ་གི་ད་ག་རེ་ཟེར་འདྲ་བོ་རྒྱག་ཡ་ཅིག་ཡོད་རེད་པ། དེ་འདྲ་གཅིག་འཐབ་ཕྱོགས་གཅིག་གྱུར་ཁང་གི། པཎ་ཆེན་རིན་པོ་ཆེ་འཐབ་ཕྱོགས་གཅིག་གྱུར་ཁང་གི་ལའོ། ལའོ་ལའོ། ཁོང་ཚོ་གིས་ད་ལྟ་བར་དུ་ད་ལོ་23་ནང་ལོགས་ལ་ང་ཚོ་ལ་སྐད་ཆ་གཅིག་མ་ཞིག་ང་ཚོ་ལ་སྤྲད་ཡོད་མ་རེད་པ། རྒྱ་ནག་གཞུང་གིས། དེ་ལ་ང་ཚོས་ཀྱི་པཎ་ཆེན་རིན་པོ་ཆེ་ག་པར་ཡོད་དང་གར་སོང་ཆ་མེད་ཆགས་ཡ་དང་ཨ་ནི་ད་ལྟ་གནས་སྟངས་ག་འདྲས་ཅིག་ཡོད་མེད་ཅིག་སྒང་ལ་འདི་ག་ལ་གནས་ཚུལ་དེ་ཡིན་གཅིག་མིན་གཅིག་གོ་འདུག་ཟེར་བ་ལ་དེ་འདྲས་ཅིག་ད་གལ་སྲིད་ང་ཚོ་རྒྱ་ནག་ཐུག་ནས་ང་ཚོ་གི་སྐད་ཆ་ཅིག་བཤད་པའི་གི་གོ་སྐབས་རག་པ་འདྲ་བོ་བྱས་ན་པཎ་ཆེན་རིན་པོ་ཆེ་ག་ལ་གནས་ཚུལ་གོ་འདུག་ཁོ་རང་གར་སོང་ཆ་མེད་ཆགས་ནས་ད་ལྟ་ག་པར་ཡོད་རེད། པར་ཡང་མིན་ན་ག་རེ་འདྲ་བོ་ཅིག་བྱུང་བ་འདྲ་བོ་བྱས་ན་ང་ཚོ་ལ་ང་རང་ཚོ་གི་བླ་མ་འདི་དགོས་འདུག་ལབ་ཡ་ཅིག་ཡོད་རེད་པ། འདི་འདྲས་ཀྱི་ད་ང་ཚོ་གི་ག་རེ་ད་འདི་འདྲས་ཅིག་ང་ཚོ་གི་ད་ཕལ་ཆེར་ད་ལྟ་ང་ཚོ་བསམ་བློ་ལམ་སང་བཏང་དུས་ད་ད་རེ་འདྲ་བོ་འདི་འདྲས་འདྲ་བོ་ཞིག་འཁོར་གྱི་འདུག་ལགས། ལགས་ལགས་སེ། འདི་ནས་བསྟན་འཛིན་རྡོ་རྗེ་ལགས་ཐ་ཚིག་འཇོག་གནང་ཡ་དེ་འདྲ་ཡོད་ན་མིན་ན། ལགས་ལགས་སོ། དེ་ཡག་པོ་བྱུང་ན་ཟེར། དེ་སོང་ཅི་ལགས་ཐུགས་རྗེ་གནང་། ངས་འདི་དྲན་དུ་ཡོད། ད་དཔེར་ན་ང་ད་ལྟ་ག་རེ་ཟེར་དགོས་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་མི་དྲུག་གི་ཨ་ནི་མིང་གནས་དང་ཨ་ནི་པཎ་ཆེན་རིན་པོ་ཆེ་དག་ཐེར་བྱེད་མཁན་གྱི་ད་གཙོ་བོ་མི་དེ་ཆགས་བསྡད་ཡོད་ཙང་དེ་འདྲའི་གི་ད་སོ་སོའི་གི་མཚན་གནས་དང་གནས་བབ་ཀྱི་ཐོག་ནས་ཨ་རི་གཞུང་གི་ད་འདི་ཡོད་ཙང་རྒྱབ་སྐྱོར་ངས་གི་འདི་ཞུ་གི་ཡོད་པ། ད་ཞུ་དོན་མང་པོའི་ནང་ལ་ཡ། དཔེར་ན་ཨ་ནི་རྒྱ་ནག་ལ་ཡོད་པའི་གི་ཨ་རིའི་དོན་གཅོད་ཁང་གི་ད་རེད་པ། ང་ཚོའི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་བཅའ་ཡིག་ཡིག་ཆའི་འབྲུ་དོན་བཞིན་དུ་ད་ག་ནང་བཞིན་Tibet Policy Act བོད་ཐོག་ལ་ཡ་ཨ་ནི་ཉིས་སྟོང་ག་རེ་ད་གཉིས་རེད། འདི་སྲིད་བྱུས་ཀྱི་ཐོག་ནས་ཨ་ནི་བོད་ནང་གི་གནས་བབ་འདི་གས་དང་ལྷག་པར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་སྐུའི་གནས་བབ་སྐོར་ལ་ཡ་རྣམ་པ་ཚོ་གི་གནས་ཚུལ་འདི་ངེས་པར་དུ་རྩིས་ཞིབ་གནང་དགོས་ཀྱི་འདུག་བྱེད་དགོས་ཀྱི་འདུག་ཞེས་ངེད་ཀྱིས་ཤུགས་ཆེན་པོ་བྱས་འདི་ཞུ་གི་ཡོད་པ་ལ་རེད་པ། ད་ད་ག་ནང་བཞིན་ང་ཚོའི་ལྷན་ཚོགས་ནས་རྒྱ་ནག་ནང་ལ་ཡ་ཆོས་དད་རང་དབང་རྒྱ་ནག་སྤྱི་ཡོངས་དང་བོད་ཐེ་བ་ཅིག་གི་ཆོས་དད་རང་དབང་གནད་དོན་སྐོར་ལ་རྟོག་ཞིབ་བྱེད་ག་ལ་ཡ་ང་ཚོ་ཡོང་བཅུག་དགོས་ཀྱི་འདུག་མཐོང་མཆན་སྤྲད་དགོས་ཀྱི་འདུག་ཞེས་ང་ཚོས་ཀྱི་མུ་མཐུད་ནས་ཞུ་ག་ད་ལྟ་བར་དུ་གི་སྤྲད་མ་སོང་ང་། དཔེར་ན་ཁོ་རང་ཚོ་ནང་བཞིན་གྱི་ཆོས་དད་རང་དབང་གི་གདུག་རྩུབ་ཆེ་བའི་རྒྱལ་ཁབ་དཔེར་ན་ཁ་སང་ང་ཉེ་ཆར་ཨི་རག་ནང་ལ་ཕྱིན་པ་རེད་པ། ཁོ་ཚོས་ང་ཚོ་མཐོང་མཆན་སྤྲད་པ་རེད་པ་ལ་རེད་པ། ཡིན་ན་ཆོས་དད་རང་དབང་གནས་སྟངས་དེ་ཚབས་ཆེན་པོ་ཞེ་པོ་ཞིག་འདུག་ག་ད་ག་ནང་བཞིན་ང་ཚོ་མིག་མཐོང་ལག་འཛིན་གྱི་ཐོག་ནས་ཡོང་དུས་ང་ཚོ་ནམ་རྒྱུན་འདི་ཤེས་ཀྱི་རེད་པ། ཁྱེད་རང་ཚོ་གནས་ཚུལ་ཡག་པོ་ཧ་མ་གོ་བྱས་གནས་ཚུལ་གང་ག་ཧ་གོ་དགོས་ཀྱི་འདུག་ན་སྦས་གསང་མ་བྱས་པ་བྱས་ནས་ང་ཚོ་ཕར་བཏང་སོ་སོའི་མིག་གིས་མཐོང་བཅུག་ཨམ་ཅོག་ཉན་བཅུག་བྱས་ནས་གནས་ཚུལ་ཇི་མ་ཇི་བཞིན་དེ་ང་ཚོས་དྲང་པོ་ཅིག་ཞུ་དགོས་རེད་པ་ལ་རེད་པ། འདིའི་གོ་སྐབས་དེ་སྤྲད་དགོས་ཀྱི་འདུག་ཞེས་ངས་གནད་དོན་ཞུ་དགོས་བསམ། ད་གཙོ་བོ་གཅིག་འདི་རེད། པཎ་ཆེན་རིན་པོ་ཆེའི་གནད་དོན་ནི་ཉེ་ཆར་ད་རྒྱ་ནག་གི་ཞི་ཅིན་ཕིང་གིས་ད་ག་སོགས་སྲིད་འཛིན་པའི་གནས་ཚུལ་ནས་བྱས་ནས་རྒྱ་ནག་རྒྱལ་ཡོངས་ལ་བོད་ནང་ཤིན་ཅང་དེ་གར་དམིགས་བསལ་གྱི་དམ་དྲག་ཤུགས་ཆེན་པོ་ཞེ་པོ་ཞིག་བསྟན་གྱི་འདུག་བ། ད་འདི་ཁོང་ཚོས་རྒྱུ་མཚན་གཉིས་བཤད་ཀྱི་འདུག་བ། ཅེས་ག་རེ་ཟེར་དགོས་རེད། Sinicization of ད་ག་རེ་ཟེར་དགོས་རེད། Religions ཆོས་ལུགས་ཡོངས་སུ་ང་ཚོ་བོད་པའི་ནང་ཆོས་ཐེ་བ་ཅིག་རྒྱ་མིའི་ངོ་བོ་ལྡན་པ་བཟོས་བྱས། དཔེར་ན་པཎ་ཆེན་རིན་པོ་ཆེ་ནས་ཁོ་རང་ཚོ་གི་དཔེར་ག་རེ་ཟེར་གསེར་བུམ་ཕར་ཁོ་རང་ཚོ་འདོད་དོན་ནང་བཞིན་དཀྲུགས་བྱས་འདིའི་ཐོག་ལ་ཐེ་བྱུས་བྱེད་ཀྱི་འདུག་བ། ཞེ་དྲག་གི་ཚབས་ཆེན་པོ་རེད་བ། ད་ག་ནང་བཞིན Securitization of ད་ག་ཚོད religion ཟེར་གྱི་འདུག་བ། དེ་བདེ་འཇགས་ལ་ཡ་བསྙད་བྱས་ཨ་ནི་བོད་ནང་ལ་ཡ་གཅིག་གཅིག་ཡོང་ཆོག་མ་གཉིས་རེད། འདི་ག་དེ་གནད་དོན་ཞེ་པོ་ཅིག་ཚབས་ཆེན་པོ་རེད། འདི་ག་དེ་ང་ཚོ་སྙན་ཐོའི་ནང་ལ་ཡ་ཞིབ་ཚགས་བྱས་བགྲོ་གླེང་བྱེད་དགོས་གོ་སྐབས་ག་དུས་བྱུང་བ་ནས་གནས་ཚུལ་འདིའི་ཐོག་ལ་ཡ་ཤུགས་ཆེན་པོ་ཅིག་ཞུ་དགོས་ཡོད། ལགས་ལགས་སེ། རྣམ་པ་གཉིས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཕེབས་བྱས་སྐུ་ངལ་འཛེམས་མེད་ཀྱི་དུས་ཚོད་གནང་བ་དང་བགྲོ་གླེང་ལྷུག་པོ་ཞེ་པོ་ཅིག་གནང་བ་དེ་ལ་ཡ་ནི་ང་ཚོ་རླུང་འཕྲིན་གསན་མཁན་ཚང་མའི་ཚབ་ཞུས་བྱས་རྣམ་པ་གཉིས་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ལགས་སེ། ང་ཚོ་གོ་སྐབས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་ལགས། ལས་ ལས་རིམ་མཇུག་བསྡོམས་མ་ཞུས་གོང་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་བསྐྱར་དུ་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། མིའི་རང་བཞིན་གྱི་ལྷན་སྐྱེས་ཀྱི་བསམ་བློའི་ནང་བྱམས་བརྩེའི་ཚོར་བ་ཡོད་པ་དེ་དག་གོང་མཐོར་གཏོང་རྒྱུའི་ཐད་ལ་བློ་ཡོད་པ་དང་། གནས་བབ་དེའི་ཐོག་ནས་བུད་མེད་ཚོའི་དམིགས་བསལ་འགན་འཁྱེར་རྒྱུ་དེ་ཧ་ཅང་གལ་ཆེན་པོ་ཆགས་ཡོད་པའི་སྐོར་བཀའ་སྩལ་གནང་ཡོད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕྲུལ་རིག་སྦྱོང་བརྡར་བསྟི་གནས་ཁང་གི་དགེ་སློབ་དང་མང་ཚོགས་བཅས་ལ་བཀའ་སློབ་གནང་བའི་སྐབས་ལ་དེ་ལྟར་གསུངས་ཡོད་འདུག། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་ཞོ་སྟོན་དུས་སྟོན་ཐེངས་23པ་དེ་ད་རིང་མཇུག་བསྒྲིལ་ཡོད་པ་དང་། དུས་རྒྱུན་ཡིན་ན་རྡ་རམ་ས་ལར་ཞོ་སྟོན་གྱི་ལྷ་མོའི་འཁྲབ་སྟོན་ལྟ་བར་ཡོང་མཁན་མང་ཆེ་བ་དགུང་ལོ་བགྲེས་པ་ཡིན་པ་ལས་གཞོན་སྐྱེས་ལྟད་མོ་ལྟ་བར་ཡོང་མཁན་ཉུང་ཉུང་ཡིན་ཡང་། འདི་ལོར་ཞོ་སྟོན་སྐབས་གཞོན་སྐྱེས་མི་ཉུང་བ་ཞིག་སླེབས་ཡོད་པ་མ་ཟད། དོ་སྣང་དང་དགའ་མོས་ཡང་ཆེན་པོ་བྱས་ཡོད་འདུག་ཅིང་། ཡང་ཞོ་སྟོན་གྱི་ཉིན་མཐའ་མར་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་མུ་མཐུད་ནས་གནས་པ་ཡིན་ན། འཐབ་རྩོད་ཀྱི་ནུས་པ་ཆེ་རུ་འགྲོ་རྒྱུ་དང་། མི་རིགས་ཤིག་གི་སྐད་ཡིག་དང་རིག་གཞུང་དེ་བརླག་པ་ཡིན་ན། འཐབ་རྩོད་བྱ་རྒྱུའི་འདུ་ཤེས་ཤིག་ཡོང་ཐུབ་རྒྱུ་ཁག་པོ་ཡིན་སྐོར་གསུངས་འདུག། ཧོང་ཀོང་དང་མ་ཀའོ་ནང་ལ་ཡོད་པའི་ཨ་མི་རི་ཀའི་སྐུ་ཚབ་ལས་ཁང་གི་དཔོན་རིགས་ནས་དེ་རིང་གཟའ་སྤེན་པའི་ཉིན། དེ་རིང་གཟའ་མིག་དམར་ཉིན་ཧོང་ཀོང་ནང་ལ་ཡོད་པའི་ཕྱི་རྒྱལ་མི་སྣའི་མཐུན་ཚོགས་ཐོག་ལ་གཏམ་བཤད་སྤེལ་བའི་སྐབས། རྒྱ་ནག་གིས་འཛམ་གླིང་ཚོང་དོན་སྒྲིག་འཛུགས་ཀྱི་འབྲེལ་ཡོད་སྒྲིག་གཞི་དང་རྒྱབ་འགལ་བྱས་ཚེ། དེས་ཨ་རིར་གནོད་ཚབས་ཤིག་ཡིན་པ་དང་། དེང་སྐབས་རྟགས་མཚན་ཁག་ནས་མཐོང་ཐུབ་རྒྱུར། འཛམ་གླིང་ནང་གི་དཔལ་འབྱོར་སྟོབས་ཤུགས་ཆེ་ཤོས་རྒྱལ་ཁབ་ཨང་གཉིས་པ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་གནས་སྟངས་ཕྱིར་བཤོལ་བྱེད་ཀྱི་ཡོད་པའི་སྐོར་གསུངས་ཡོད་འདུག། དེ་སྔ་ཌེན་མཱག་གི་རྒྱལ་ས་ཀོ་པེན་ཧ་གེན་གྱི་ཉེན་རྟོག་པས་བོད་མི་དང་བོད་དོན་རྒྱབ་སྐྱོར་གནང་མཁན་གྱི་ངོ་རྒོལ་བ་ཚོའི་ཐོག་ཚད་ལས་བརྒལ་བའི་དམ་དྲག་དང་དྲག་གནོན་བྱས་པ་དེ་དག་ནོར་འཁྲུལ་ཤོར་བ་ཞིག་ཡིན་པའི་ངོས་ལེན་བྱས་པ་དང་སྦྲགས། ངོ་རྒོལ་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚོར་གུན་གསབ་སྤྲོད་རྒྱུའི་ཁས་ལེན་ཡང་བྱས་ཡོད་འདུག། ཐེ་ཝན་གྱིས་རྒྱ་ནག་གི་དྲག་པོའི་འཇིགས་སྐུལ་ལ་དམིགས་ནས་ད་ལོ་སྤྱི་ཟླ་6པའི་ནང་ཧན་ཀོང་ཞེས་པའི་དམག་དོན་སྦྱོང་བརྡར་སྤེལ་འཆར་ཡོད་པ་ཐེ་ཝན་སྲུང་སྐྱོབ་ལས་ཁང་གིས་ཕྱིར་བསྒྲགས་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་འདི་རྒྱང་སྲིང་ཞུས་ཟིན་པ་ཡིན། ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་འཕྲིན་གཏོང་ཕྱག་རོགས་གནང་མཁན་བྷྲན་ཕ་ཝར་ལགས། ལས་རིམ་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་ང་འཆི་མེད་ཡིན། ང་ངག་དབང་ཆོས་འཕེལ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། 4.